ལྡེ་མིག་རྐྱང་རྐྱང་རེད་ཚང་མ། ལྡེ་མིག་ཁྱེར་ཡ། པགས་པ་ལྡེ་མིག་ཤོར་འགྲོ། ད་ནི་ཁྱེར་ནས་འགྲོ་གི་ཡོད་དེ་ལ། ཡ་དེ་ག་དེ་འདྲ་ཤོར་ལག་པ། དཀོན་མཆོག་ཨ་ཡོ། ཆུ་གཏོར་ཏེ་འདི་ཆུ་གཏོར་འདི་ཕར་ཚུར་གཡུག་ད། ཐུག་པ་ཕར་ཚུར་གཡུག་ད། ཆུ་གཏོར་ད་ཆུ། འདི་ཅི་ནི་ད་ངས་སོ་ག་གི་ནི་འདི་འདི་ལ་གི། ཆུ་གཏོར་ད་ཆུ་ཆུ་ཆུ། पहले वाला ना, कल वाला ये भी। कल का पीछे। नहीं, नहीं, वो करता है। བཀྲ་ཤིས་བདེ་ལེགས། ད་ཨ་ཅེ་ཡན་ཅེ་དང་ང་ཚོ་གཉིས་འགྲོ་འདོད་ཡོད། ཁྱེད་ཚོ་ཚང་མ་ད་ཕལ་ཆེར་བརྙན་ཐུང་གཉིས་པ་དེ་སྒུག་བསྡད་ཡོད་ཀྱི་རེད། ང་ཚོ་གཉིས་འདུག་སེ་བྱས་ནས་འགྲོ་འདོད་ཡོད། ད་ད་རེས་དེ་ཡང་མ་འགྲོ་རང་འགྲོ་ཐུབ་མེད་ཁྱེད་ཚོ། ཨ་ནི་ཕ་གི་སླེབས་སོང་ན་སྟོན་ཆོག་གནམ་གཤིས་རྩིས་ཞིབ་དེ་ཡག་ཐག་ཆོད་འདུག་ལ། ཡ་ཡིན་ད། ཨོ་ཡ། ད་ཅི་བྱེད་ག་པར་འགྲོ་བར་ད་ཨ་ནི། ཨོ་ད་ང་གཉིས་ཤེས་རབ་གླིང་ལ་འགྲོ་དགོས་ཏོ། ཨ་ནི་ལ་ཐུགས་ཅིག་ག་འགྲོ་དགོས་རོ། ད་གཟབ་གཟབ་ཡང་མ་བཏང་ན་ཞེ་ཞིག་འདུག་ད་ཡི་ཀུན་ལམ་ཁ་ཡག་པོ་ཞེ་དྲག་འདུག་ལམ་ཁ་ ལམ་ཁ་ཏིས་འདི་རེད་ཟོ་ག་ལ་རེད། ཊར་ནིང་འདི་འདྲ་མང་པོ་འདུག་ཡ། ཡོད་ད་ཤེས་རབ་གླིང་ལ་ཊར་ནིང་། ཨ་ནི་སྦག་སྦག་ག་ལེ་མ་བཏང་ན་ཡ་ང་ཡིན་ནི། རྐྱང་ཕྱག་འཚལ་ན་ཚར་ར། ང་ནི་ཧ་གོ་ཡ། དེ་དུས་ཁོ་རང་སྦག་སྦག་འདུག་ལ། རྩྭ་མཐུག་པོ་ཞུ་བར་རྩྭ། ལམ་ཁ་གང་ཚ་དེ་ས་ཁ་མཐོང་གི་ཡོད་རེད་མ་རེད་ནི། ལ་ཡིན་ཡ་ད་ཊ་ཕིག་ད་ཉུང་ཉུང་འདུག་ཨ། ཊ་ཕིག་ཡོད་མ་རེད་དེ་ནི་ལས་ཁ་རེ་མོར་མང་ཐལ་མོར་རྒྱས་འགྲོ། མོར་ཡ་ཡོད་པ་ཡོད་ཞུ། དེ་གི་ཟབ་སུ་མ་ཕྱིན་ན། ད་བཟང་བ་ཉིན་གཉིས་ཀ་ད། ད་ཞེ་དྲག་བརྡབ་བཅུག་ཡ་ཡོད་མ་རེད་དོ་རྒན་གོག་ཆགས་ཚར་རོ། གཅིག་ད་གཅིག་བརྡབ་ན་ཧ་གོ་ཡ། སི་ད། སི་ད་བཀྲ་ཤིས་བདེ་ལེགས་རེད། སི་ད་ཉལ་ས་ན་ལྷག་གི་རེད། ད་བརྡབ་བཅུག་ཡ་ཡོད་མ་རེད་ད་བཟོད་པོ་བྱུང་། ད་དོ་བརྡབ་ན་ཨ་ནི་ཐབས་ཤེས་མེད་ད། ཨ་མ། དེ་ལ་ཕ་ཕ་གི་ལ་ད་ཨ་མ་མ། ཞུ་གི་ཡོད་རེད། དེ་ནས་འགྲོ་བ་ཞུ་རེ་ཞུ་ཡ། ད་ནི་ལས་ཀ་རེད། ཉེ་བ་ང་ཚོ། འདི་ཉན། འདི་ཐུག་མི། འདི་འདི་ཐུག་འདི་ཨ་ནི་འདི་འདི་ཤོ། འདི་ཨ་ནི་ལ། འདི་འདི་འདི། ང་ཚེ་ཚེ་རིང་ཁྱེད་ཚེ་རིང་པོ་དེ་ལ་བསམ་བློ་འཁོར་དེ་ལས། ཨ་ནི་ཐུག་ག་ཅེ་གཙང་མ་བཟོས་ཏེ། གཙང་མ་བཟོས་ཀྱི། ཚང་མ་ཆགས་དེ་ག་འདྲ་ཆགས་ཡོད་བསྟན་དང་ཆགས་དང་། ཚང་མ་ག་འདྲ་ཆགས་འདི་འདི། འདི་འདི་འདི་ཚང་མ་འདི་འདི་ཡག་ག་མ་གི་ཡོད་ཨ། འདི་འདི་ད་ག་སེ་འདི་ཆགས་དེ། ཨ་ལེ། ཁ་ལག་བཟོས་ནི་ཆགས་དགོས་བསམ་དེ། ཨ་ལེ། འདི་ག་སེ་འདི་རུ་ཀུ་སེ། ཨ་ལེ། འགྲོ་འདི་ནི་ཕ་ནང་ལ་འགྲོ། མཉམ་པ་ཁྱེད་དང་མཉམ་པ། ཤེས་འགྲོ། ཁྱེད་ཆ་དེ་ཞིག་ཡིན་རྗེ། ཨ་ལེ། ངའི་གྲོགས་མོ་རེད། ཤོག་འགྲོ་འདྲེ་ཕྱིན་འགྲོ་ཁྱེད་ཕ་ནི་ཤོག་དེ་དེ་ཡོད་རེད་སྙིང་རྗེ་གཙང་མ་བཟོས་དེ་རེད་དེ། ཨོ་རྗེ་ལ། ཨ་ཡ་ད་ཟ་མོ་ནི་ཨ་ད་རང་ལེ། ལ་ཀ་ག་འདྲེ་དང་། ལང་ཀ་ཡ་ཡི་འདིར་ཞིག་གི་དེ་ལ་མར་མི་ཆ་སྐེ། ཤུགས་ཡོད་རྒྱག་གོ་ད། གར་ལ་ན་ཅ་ལག་རེད། ད་ང་ཚོ་གཉིས་དེ་ནས་ཕ་ཨ་ནི་འདི་ཐུག་ས་ད། ད་ཅན་ཅན་གྱི་འདུག་ཕྱིན་སྦག་སྦག་ག་ལ་ཞོན་ནས་འགྲོ་ཡིན་ར་མོ་རང་འདུག་ཕྱིན་ནས་མ་བར་དུ་སླེབས་འགོ། མ་ཤོ་ལ་ཡིན་པ་ག་ལེ་ག་ལེ། ཟ་ན་ད་རོ་ཡི་ཡང་ག་ནས་ཟ་ས་རོ་འོང་གི་ཡ་ཡུ་ཤུགས་རྒྱག་འདུག་གོ་ལག་པ། ལག་པ་ཡ་ཤུགས་རྒྱག་ད། ཡ་ག་ཅིག་ཊ་ར་ཕིག་མི་འདུག་ཡ་ཞི་མ་ང་ཡི་ཤེས་ས་ད་སྦག་སྦག་ཞི་ར་བཏང་གོ་མ་ར། རེད་རེད་རེད། ད་ང་གཉིས་གཉེར་འཇོག་རོ་ཨ། གཉིས་གཉེར་ལ་འགྲོ་པའི་སྒུག་རྒྱག་ཨ་ནི། ཨ་ནི་ལ་ད་ནི་གླེང་དགོས་ཤོག་ག་རེ་ན། Hello guys ལ། གྲོགས་པོ་རྡོ་གཅིག་བཀའ་ཤག་ཚ། དེ་ཀ་ཀ། རྡོ་གཅིག་བཀའ་ཤག་ཨོ་ཧོ། ཨོ་ཧོ། ཨ་དེ་རིང་ཚོང་ཁང་སྒོ་ཕྱེ་ཤག་པ་རེད། ཨ་ཅ་ལག་ཆོག་རེད་ད་ང་ནི། ཨ་ཅ་ལག་དེ། ཚོང་ཁང་སྒོ་ཕྱེ་ཤག་ཡ། ཨ་ནི་ག་རེ་ཁྱོ་ས་རེད། ཨ་འདི་ཁྱོ་ས་རེད། ཁྱོ་རེད། ངོ་མ་ཁྱོད་འདི་ལ་བཅོས་ཤིག་ནི་ངས་རྗེས་ལ་ཐག་པ་འཁྱེར་འགྲོ། མི་མི་ལ་བཅོས་འཁྱེར་འགྲོ་ད་ང་ཡིན་སྟོན་དགོས་ར། བཅོས་ངོ་ར་ཨ་ཁྱོད། ཁྱི། ཨ་ཅེ་ཅེ་འདི། ངས་ཅི་ཁྱོ། འདི་ཁྱི་འགྲོ་ས་རེད། ཨ་ནི་ཆུང་ཆུང་ཁྱི། ཁྱི་ངས་འདི་ནས་ཡོང་ན་ང་འོག་ནས་སྐོར་ར་རྒྱག་གི་ར། ཁྱོད་རེད་མོ་ཕ་ནི་སྐོར་ར་རྒྱག་འདི་ཤིང་ཆེ། ཨ་ལས་ས་མ་ནི་སྐོར་ར་རྒྱག་ནས་ངོ་། དེ་ནས་འགྲོ་ན་ཨ་ནི་དེ་ཆིག་ན་གི་འདུག་ན་གི་འདུག་ཡ་ཨ་ནི་ང་དེ་གི་དེ་ང་གང་བཞག་ད་ནི། ཨ་ནི་བཞག་ད་མོ་ལ་བཞག་ཨ་ནི་མོ་ག་ལ་བཞག་ད་འདི། ཏི་བེག་ཏི་ཀྱ་ཀྱ་རེད་ཚང་མ། འདི་མི་ཁྱི་ཡ་པགས་པ་འདི་མི། ཤོད་འགྲོ་ད་ནི་འོ་དེ་ཆུང་ཆུང་ཁྱི་ཤུ་ལོ། དེ་ཤོད་འདི་ནི་ཤོར་ཀཊ། ཡ་ད་ང་ཚོ་ཁྱི་ནི་འགྲོ་གི་ཡོད་དེ་ལོ། ཤོ། ཨ་ཅེ་ཅེ་ཧེལ་མེཊ་གོན། ཨ་ནི་འདི་ནི་མ་འགྲོ་གི་མ་རེད་ཡ་ངོ་མ་དེ་ལ་མོ་ལ་ཧེལ་ཐི་ཨི་ཤུ་འདུག་ཨ། མོ་རང་ཝན་ཡིན་གུར་དེ། ཨོ། ཡ་ཡ་ཅིག་ཁྱོད་རང་ཝན་ཤོ། ང་ཚོ་གཉིས་འདི་ནས་ཤོག་ཅིག་དེ་ལ་ཡང་འདི་འདུག་ཨ། ང་རང་གི་ང་རང་ཤོལ་ཌར་ཅིག་ནད་པ་ཡིན་འདི་ར་ཕ་ཆུང་འདི། ད་ཡང་ཚུ་ཆུང་འདི་ནད་པ་ཆགས་ཚར་འདུག་ཨོ། ཨོ། ཏི་བེག་ཏི་ཀྱ་ཀྱ་རེད། ཡ་དེ་ལ་དེ་འདྲ་ཤོར་ཅིག་ལག་པ། མོ་ཝན་འགྲོ་དེ་ནི་མ་འགྲོ་མི་འདུག་གཞན་པ་ཐག་ཉེ་བོ་ད་དེ་ནི། ཨ་ནི་ལགས་ཀྱི་ནང་ལས་སོ། ཧོ་བོ། དེ་གྲིབ་ནག་ཅིག་དེ་གས་དེ་དེ་གས་དང་པོ། ཨ་རེ། ག་ལེ་ག་ལེ་པམ། མོ་རུ་ཀན་དེ་ལམ་ཁན། མོ་ར་མ་ནི་ལི་རིན་ཅེ་དེ། ཨ་ནི་ཕ་ནི་ཡོང་གི་མེད་རེད་ཡ། ཨ་ནི་ས་དེ་ནི་ལི་རི་དེ། དེ། ཨ་ནི་ཡིན་ཅེ་མོ་ར་ལ་ཡ། ང་དྲན་སི་ལ་དྲན་སེ། དེ་ད་མོ་ར་གི་ནང་དེ། ཨ་མ། ད་ལི་ཐུ་མོ་ར། ཐག་པ་གིས་ཁྱེའུ་ས་ཉེ་རྗེས་ལ། ཨ་ལེ་ལེ། རེད་རེད་ལེ། ཨ་ལེ། ཡ། ད་དེ་དེ། ཆུ་བླུག་བླུག་ཟིག་རེད་ང་ལ། ཨ་ལེ། གཟུགས་པོ་ཁུམ་མགྱོགས་པ་ལངས་ཤིག་ཆ། ད་མ་རྒྱབ་ལོགས་ཆུ་ལུག་གཟུགས་པོ་ཡང་ཐེངས་དྲུག་ཏུ། ཡང་ཁ་ཅིག་བྲེལ་ལ་མི་སུ་བྲེལ་ལ། དེ་ནས་སྐོར་ཡོང་གི། ཨ་ལེ་རེད་རེད། ཐེངས་མང་པོ་མེད་གི་གཟུགས་པོ་ཁུམ་ཚར། ཨ་ལེ། ཡག་གི་མེད་དུ་ཆུ་ལུག་ཆ་ལུག་ཅིག་རེད། ཨོ་ཆེ་ད། ཨོ་པ་ངེ་ཤེས་དེ། པོ་རོན་ཊ་ཟ་གི་མ་རེད་བསམ་ཟས་སོ། ང་ལ་ཟ་ཡ་ར་མ་ཟ་ཁྱི་དེ་གས། ཡིན་ད་ཕ་ལི་མ་ཤི་པོ་རོན་ཊ་ཟ་གི་མ་རེད་བསམ་ཟས་སོ་མེ། འོ་ད་དམ་ས་ལ་མི་གཉིས་སླེབས་ཤག་ཁྱི་མི་ཤི་ད་ཁྱོ་ག་ཞིག་སླེབས། ཨ་མ་བསྟན་བཟང་གི་ཡུ་ཊུབ་ལྟ་ནས། ངོ་ཁ་ས་འདི་མོ་བལ་འདི་ཚོགས་སོ། ངས་ནི། ཇོན་ཏཱ་ནི་ལས་རེད་བསམ་སོང་། མ་རེད་ཅེ་མི་རྡ་རམ་ས་ལ་འདི་རེད། ཞེས་ཟེར་ནི། ཞེས་སུ་མི་མི་ཚེ་སྐོར་ལ་འདི་སྤྲད་མ་མྱོང་ར་མི་སྐོར་ག་འདྲི་འཇུག་གི་རེད་ག་འདྲི་དྲིན་ལན་བྱ་དགོས་ལ་ན། ཞེ་འདོད་ཡག་པོ་སྐྱོ་གི་འདུག་ཞེ་འདོད་དུ་ཚོ་སྐྱོ་ཁོ་ཚོ་ལ་དེ་འདྲས་དགེ་བ་གཏོང་མཁན་དུ་ཚོ་ལ་བསམ་བློ་དང་དམིགས་པ་བྱས་ན་དེ་འགྲིག་འགྲོ་གི་རེད། ཡང་དེ་ནས་ཁ་ས་དེ་བ་ཅིག་ཅིག་ལབ་གི་འདུག་དེ་ས་ཆ་དེ་ལ་མིང་ཁ་ས་བིར་ནས་ཡ་དུས་ཚོད་ཅིག་མིང་ཅིག་ལབ་གི་འདུག་ཅོན་ཏ་ར། མ་རེད། ཨ་ནི། དེ་མོ་འགྲོ་ས་ལམ་ཁ་དེ་ག་བ་རེད། ག་བ་ལ། འདི་ལམ་ཁ་འདི་ག་བ་འགྲོ་དགོས་རེད། འདི་ནས་ང་ཚོ་བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས། ཤེས་རབ་གླིང་། བཀྲ་ཤིས་ལྗོངས་ལབ་མ་སོང་གཅིག་མིང་གཅིག་ཟ། རྒྱ་གར་གྱི་མིང་གཅིག་ལབ་ཀྱི་འདུག་དེ་བ་གཅིག་ལ། བེ་ཤ་ནཱཐ། ཨི་ཅུ་ཨི་ཅུ། མ་རེད། ཅོན་ཏ་ར། མ་རེད། ཨ་ལེ་པ་པ་རོ་ལ། བིར་རོཌ། གར་ས་གཅིག་ས་འདི་འདྲ་ཅིག་འདི་དེ་བ་གཅིག་ནི་སླེབས་ཡིན་ས། ག་རེ་བོད་པ། བོད་པ་རེད་ཤག་ཨ་ལེ། ཨ་རེ་སི་ཀི་མིན་ཤག་བིར་ཡིན་གྱི་རེད་ནི། བིར་མ་རེད་ཁ་ས་དེ་བ་འདི་རྒྱ་གར་གྱི་གཅིག་མིང་གཅིག་ལབ་ཀྱི་འདུག་འདི་འདི་ཀི་མིན་དུ་འགྲོ་གི་འདུག་དེ་དེ་ལས་ཀ་ཅིག་སྐྱེ་མེད་ཞིག་འདི་སྤུན་ཀྱག་བུ་མོ་དེ་བསྡད་ཀྱི་འདུག་ཨ། དེ་ས་ཨ་ལས། དེ་མིང་ཅིག་ལབ་ཀྱི་འདུག་བིར་ནི་མ་འདུག་འོག་དེ་ལ་ཡོད་རེད་གྲོང་གསེབ་འདི་ཡོད་རེད། བིར་ནི་མ། འདི་ཡིན་གྱི་རེད་ཨ་ཙི་དེ་ག་རེ་ཟ། གསང་སྤྱོད་དང་དེ་ཚོ་ལ་ཁང་པ་སྤྲད་སོང་དེ། ལི་ལི་ཀེམ། ལི་ལི་ཀེམ། ལབ་ཀྱི་མི་འདུག་ཡ་ཁ་ས། དེ་ནི། མ་རེད་མ་རེད། ག་རེ་ཟ་ཅིག་མིང་ཅིག་ཟ་ཡ། ག་ཞིག་ཟླ་བ་གཅིག་ལི་གཅིག་ཟླ་བ་གཅིག་ནི་ལས་ཡིན་ས། ད་དེ། སྡེ་དགེ་དང་སྡེ་དགེ་གཞིས་ཆགས། ང་ཚོ་མ་དེ་མ་འགྲོ་མ་མྱོང་། ཁ་པེ་དང་ནི་ང་སེ་མོ་མེ་ར་ཁ་པེ་དུ། ང་ལས་དུ་ང་ད་དེ་དུ། དེ་ནི་ཆུ་སྤྲད་ད་དེ་ཡན་དེ་ཆུ་སྤྲད་མཁན་དེ་ཡན་སུས་ག་ཅི་རེད་དེ་ཆུ་སྤྲད་མཁན། དགོན་པ་གི་རེད་ཀྱི། མ་རེད་དེ། སྒེར་པ་གི་རེད། ཨ་ལས་ཁོ་ཚོ་ག་ལ་བཟོས་ད་དེ་ནི་མ་སྤྲད་མཁན་གི་བཟོས་ཡར་རེད། ང་ག་ར་གོ་ད་ལོ་མང་པོ་ནས་བཟོས་ཡོད་མ་རེད། ད་ཁྱོད་དེ་དེ་ནས་ལོ་ག་ཚོད་འགྲོ་རེད། དེར་བརྟེན་ད་ད་ལོ་དེ་ར་སྔོན་མ་ང་དེ་ཁང་པ་ཕ་གི་ཁང་པ་རྙིང་པ་ཞིག་འདི་ན་དེ་གོ་ར། ཁང་པ་རྙིང་པ་སུ་ག་ཅི་རེད་འོ་དེ། དེ་ཉི་མ་གྲོ་མ་གི། ཨ་ནི་འོ་དེ་ད་ད་ལྟ་ག་ཅི་རེད། རླུང་བུ་རྒྱག་གི་འདུག་ཨ། གཅིན་སྒོ་གཅིན་སྒོ་ཐེབས་ཆག་རེད་འདུག་ཨ། རྩིག་པ་གཉིས་ཤིག་བཞག་ཨ་ལས། རྩིག་པ་ཞིག་སོང་ན། ད་སྒྲུང་བཙུགས་ན་ད་ཡག་པོ་འདུག་ཨ། སྒྲུང་མ་བཙུགས་ལག་པ་རྐང་པ་ཆག་སོང་ན་དཔེ་ ད་མ་ཤི་ཨ་ལས། ད་ཨ་ནི་ཕ་གི་རང་ཅག་ཕ་གི་ལ་ཅིག་བཟོ་བཅོས་བྱས་ན་ག་འདྲས་ཡོད་ས་རེད། འདི་མི་ཁོང་ཚོས་ཆུ་སྤྲད་གི་ཟ་གི་བཞག་གི་ལབ་ན་ཨ་ནི་ག་བ་ཡོང་གི་རེད། ཨ་ནི་ཁྱེད་རང་ཕ་གི་འདི་གི་རེད་ད། ཁོ་རྒན་འདི་གི་ལས། ཕ་གི་འདི་སུའི་ས་ཆ་རེད། གཞུང་གི་རེད་བ། རྒྱ་གར། ཨ་ནི་ཁང་པ་ཆུང་ཆུང་འདྲ་ཅིག་གལ་སྲིད་དེ་རྒྱ་བསྡད་ན་བསྡད་བཅུག་རེད། རྒྱ་བཅུག་མ་རེད་སྐྲག་ཤོག་སྤུ་ནི། ཨ་ལས་སྐྲག་ཤོག་སྤུ་ནི་བསྡད་བཅུག་རེད། སྐྲག་ཤོག་སྤུ་ད་ག་རེ་ལབ་ཀྱི་རེད་མ་རེད་ད་ར་མི་མ་ད་ཨ་ནི་ཨ་ད་ཨ་ཅག་དེ་རང་ཁ་ཅིག་དེ་ཕ་གི་དེ་ལ་བཟོ་བཅོས་བྱས་བསྡད་ན། ཕ་གི་བཟོ་བཅོས་རྒྱག་ས་ཡོད་མ་རེད། ཁོ་ཚོ་གི་པུ་ར་ཁོ་ཚོ་མ་ཤི་མི་མ་ཤི་ནས་གསར་པ་བཟོ་ཡས་ཡིན་ས་རེད། ཨ་ལས། ད་མི་ཁ་ཤས་ཀྱིས་ད་ངའི་ཡུ་ཊུབ་བཟོས་ར་ཨ་ནི་ཧ་གོ་གོ་ར། ངས་ཧ་གོ་མ་གོ་ར་ཧོང་མི་ངས་དེ་ཧ་གོ་ད་ངས་བཟོས་བཅུག་ས་མ་རེད་ཞེས་པ་ལ། ངོ་ཚ་ར་ཁོང་ཚོ་ཁོ་ར་མི་ཁ་ལེ་གི་རེད། ཡ་ངོ་ག་ཚ་ཡ་ར་ད། ཁ་ལེ་གི་རེད། ངས་ལ་ས་ཡ་བི་ཌིའོ་བཟོས་གོ་ར་ད་ལེ་ནོ་ལ་ས་ནི་ ངས་གྲོགས་མོ་ལ་རེད་བསམ་སོང་། གྲོགས་མོ་ཡོད་མ་རེད་ད་མི་ཚང་མ་མཐོང་གི་རེད་དེ། ད་ཤེས་ཡོན་ཅན་མ་འདི་སློང་འགྲོ་དེ་ཤ་ལེགས་མ་རེད། ག་རེ་སློང་མེད་ཨ་སུས་སློང་སོང་། གང་ཞིག་ད་དཀོན་མཆོག་ཤེས་ད་གང་ཡིན། ངས་ན་ཚ་འདི་མི་སུ་གཅིག་གིས་ཧ་གོ་གོ་མ་རེད། འདི་མི་ཁ་ཤས་མ་ཤེས་མ་ཤེས་ང་འདྲེ་ཞུ་གི་འདུག་ལབ། འདྲེ་ཞུ་གི་ཡོད་ལྷ་ཞུ་གི་ཡོད་སུས་ཧ་གོ་རེད་མི། ཁ་ལོ་བར་འདི་ཧ་གོ་མ་རེད་ད་ཁྱོད། ག་འདྲེ་ཟུག་རྒྱག་གི་འདུག་ག་འདྲེ་དཀའ་ལས་འདུག་ངས་ ལྷ་ཞུ་མཁན་འདི་ཚོ་ ལྷ་ཞུ་ནས་གི་དཀའ་ལས་ཡོད་རེད་ད། ཁ་ལོ་བར་འདི་འདྲེ། ང་ཚོ་ ཡ་འདི་ཁྱོད་རང་ཨེ་འདྲེ་ཨེ་འདྲེ་གཅིག་པོ་གཅིག་པོ་ལོག་ག་ཨེ་འདྲེ་ག་ཚོད་བར་དུ་བསྡད་དེ། ངས་དུས་ཚོད་ལ་ས་ང་བི་ཌིའོ་བཟོ་གི་ཡོད་ད། ཨ་ནི་ངའི་གྲོགས་པོ་གྲོགས་མོ་འདི་ཚོ་མཐོང་ན་ཨ་ནི་འདི་ཁོ་ཚོ་བརྙན་ཐུང་བལྟས་ནས་ཁྱེད་རང་ལ་རོགས་པ་བྱེད་ཀྱི་རེད་འདུག་བ་ལ་ཡ་མ་དེ་ཡག་པོ་འདུག་ཨ་དེ་ནི་ད་འདི་ལ་ག་རེ་ངོ་ཚ་ཡོད། དེ་དྲིན་ལན་འཇལ་མ་ཐུབ་ན་དཔེ་ས་ར། དྲིན་ལན་ག་རེ་འཇལ་བ་རེད། ཁྱོད་རང་ཁ་འདོན་འདི་ཚོ་ཡག་པོ་སྐྱོ་བྱས་ནས་བསྡད་ནས་འགྲོ་གོ། ད་མི་འདི་ཚོ་ག་ལེགས་འདུག་ཁ་ཤས་ཀྱིས་ད་འདི་ངེད་ཀྱི་འདི་བི་ཌིའོ་འདི་བཟོས་རེད་བ། ཨ་ནི་མོ་རང་གཞིས་ཆགས་འདི་ཚོ་ལ་ག་ཅི་ནས་བསྡད་ཐུབ་ཀྱི་ཡོད་མ་རེད་ལ། གཞིས་ཆགས་ལ་ཁྱོད་རང་ཡང་ལབ་ཀྱི་འདུག་འགྲེལ་བཤད་རྒྱག་ཆོག་འགྲེལ་བཤད་རྒྱག་དང་། མི་མང་པོ་གིས་ལབ་ཀྱི་འདི་ད་འདི་རོ་ད་གཞིས་ཆགས་ལ་ད་འདི་འདྲེ་ཞུགས་ན་ད་མི་མང་པོ་ལ་མཐུན་གྱི་མི་འདུག་ཨ། འདྲེ་ཞུགས་ཀྱི་ལྷ་ཞུགས་ཀྱི་ག་རེ་ཡང་། ལྷ་ད་ག་རེ་གི་ལྷ་ན་ན། འདྲེ་ཞུགས་ནས་མི་མང་པོ་ང་གཅིག་ད་ང་རང་ཁུ་སིམ་པོ་ལ་བསྡད་དགའ་བོ་ཡོད་བ། མི་ཟང་ངེ་ཟིང་ངེ་ལ་བསྡད་དགའ་བོ་མེད། ཁ་སང་དེ་ལ་ང་ཁ་ཅིག་བཤད་དམ་དེ་ཁ་ཅིག་དེ་ལ་ང་མཆོད་རྟེན་ལ་བལྟ་ནས་བསྡད་ཡོད་རེད་བ། ཚོ་པའི་དམངས་སྐོར་ར་རྒྱག་ས་ཡོད་མ་རེད་ཡ། མི་མང་པོ་ ཨུ་ཚུགས་རྒྱག་ནས་གཅིག་ཁྲིད་འགྲོ་གི་འདུག་ཨ། སྐྱེ་དམན་དེ་གས་ཀྱི། འདྲེ་ལ་ཁ་གཏད་བཅག་དགོས། ག་རེ་ཁ་གཏད་བཅག་སྒྲོལ་མ་རང་བྱོན་གཅིག་ན་གཅིག་ཞུ་དགོས། རྙིང་མ་དགོན་པ་ནས་གཅིག་ཞུ་དགོས། ཏན་ཏན་དཔེ་ཁོ་རང་སྨྱོན་པ་ནང་བཞིན་དྲུད་ནས་ཁྱེར་འགྲོ་ཡོད་དགོས། དེ་རྗེས་ང་ཤེས་རབ་གླིང་ལ་ཁ་སང་ང་ན་ཚ་ཞུགས་ས་འདི་དེ་ནས་ཞུགས་རོ་ཨ། དེ་ལ་ཤེས་རབ་གླིང་ནས། ཉི་མ་རེད། ཟླ་བ་གཉིས་དེ་དབང་ཚུགས་རེད། སི་ཏུ་རིན་པོ་ཆེ། ག་དུས། ལོ་མང་པོ་སྔོན་ལ་རེད་ཡ། ལོ་མང་པོ་སྔོན་དབང་ཚུགས་རེད། འོ་དུས་དེ་འདི་འདྲེ་དེ་ཞུགས་སོ་ཨ། ཨ་ནི་འདི་མོ་དེ་འདི་རྒྱལ་དུས་ཀ་ནི་ད་ག་རང་བསྡད་དགོས་འདུག་ས་ང་། ཁྱེད་ག་ར་འོ་ཡ་དེ་ན་ཚ་དྲག་གི་གི་ག་རེ་ཡིན་ག་རེ་མེད་ར། འོ་ད་འདྲེ་རེད་ལབ་སུས་ལབ་རེད། ད་ང་རང་ལབ་གི། ང་རང་ལབ་བར་ཡིན་ཅེས་འདྲེ་རེད་ལབ་ནི། ད་ཡིན། ང་འདྲ་བོ་སྡིག་ཅན་ཅིག་ལ་ལྷ་ཞུགས་སོང་འདུག་ཀུན་འཛམ་བུ་གླིང་ཧ་ལས་སོང་རེད། སྡིག་ཅན་ལབ་ན་ག་རེ་བྱེད་སྡིག་ཅན། སྡིག་ཅན་དེ་ག་རེ་དེ། པུ་ར་ས་ཡ་དེ་སྐོར་རོ་སྡིག་ཅན་དེ་རོ། དཀའ་ལས་མ་རྒྱག་འགྲོ་རོ་དེ། ད་ཡིན། མ་ད་ཨ་ནི་ག་རེ་དགོན་པ་དེ་འདྲ་ཨ་ནི་དགོན་པ་དེ་ན་ན་གི་འདུག་རྒྱ་གླིང་སྐད་གོ་ས་མེད་རེད། རྒྱ་གླིང་སྐད་གོ་ས་མེད་རེད། ཁ་འདོན་སྐད་གོ་བ་དང་ལམ་སང་། ཨ་ནི་དེ། བཟང་བོ་དེ་ནི། ཁོ་ལ་མ་ཅིག་དེ་ལྟ་འགྲོ་དེ་ད་དེ། ཡང་ཨམ་ཅོག་ལ་རྒྱུས་ཡོད་ཅིག་ཡོད། རྒྱ་གླིང་སྐད་རྒྱག་གི་འདུག་ཨམ་ཅོག་རྒྱུས་ར་གཞས་ཉན་གི་ཡོད་སྐོར་ར་རྒྱག་དུས་གཞས་ཉན་གི་མེད་ཨ་ཙི་ཕ་ནས་རྒྱ་གླིང་སྐད་གོ་དུས་ཕྱིན་ཨམ་ཅོག་ལ་རྒྱུས་དེ་ལ། ད་དེ་ད་ངས་ད་ཕ་གི་དེ་བརླག་སོང་ཨ། མི་མང་པོ་སྐད་ཆ་དྲིས་བསྡད་དེ་གཞས་ཉན་གི་ཡོད་སྐོར་ར་རྒྱག་དུས་གཞས་ཉན་གི་གཞས་ཉན་གི་མེད་རྒྱ་གླིང་སྐད་གོ་ཕ་འདི་ཅིག་ང་འདྲེ་ཞུགས་འདུག་ད་འདི་ད་བཤད། འདི་ག་རེ་ལབ་ན་ལབ་ལེ་རང་སྡུག་འགྲོ་ན་ཆ་ལུགས་ཉན་ན་ཉན་ཀྲིང་ཀྲིང་ཀྲིང་ལབ་ན་ད་ཨམ་ཅོག་ཅིག་བཀག་ཨམ་ཅོག་ཅིག་འདི་ཀྲིང་ཀྲིང་ཀྲིང་ལག་པ་གཉིས་ཆ་བཀག་གི་རོ་ལག་པ་ཟུག་གི་འདུག་ཏིས་ཅིག་ཞུ་གི་རོ། གཙང་སྦྲ་འདི་གི་རོ། ལམ་སང་ཞུ་གི་འདུག་ཏིས་དྲག་པ་འདི་གི་རོ། ཨ་ནི་དགའ་རོ་ནི་ཀོ་ང་རྒྱ་གླིང་གི་ཁོག་ཏུ་ལམ་སང་ཞུ་གི་མི་འདུག་ད། ཨ་ཅོ་གི་ཅོ་ངས་དེ་ད་ནི་དེ་ཞུ་ར་དོ་ན་དེར་ཅིག་གི་རོ་ཞུ་གི་མི་འདུག་ཁ་འདོན་གྱི་ནི་ཀོ་ནི་ཞུ་གི་འདུག་ཁ་འདོན་མི་ཁ་འདོན་བྱེད་གི་འདུག་འདི་སྐད་ཁོ་ན་ཞུ་གི་འདུག་ད་རུ་དྲིལ་བུ་སྐད་ཁོ་ན་ཞུ་གི་རྒྱ་གླིང་སྐད་ནི་ད་བྱས་མི་འདུག་དེ་དེ་མང་པོ་ཞུགས་ཚར་ཁོང་ཚོ་ཧ་གོ་གོ་རེད། ས་ཡ་གི་སྨྱོ་ལོ་མང་པོ་རྒྱག་ཚར་རེད་ང་འདྲེ་ཞུགས་ནས། དེ་དེ་མཆོད་རྟེན་ལྟ་ན་ང་དེ་འཁོར་དེ་ཡོད་ར། མཆོད་རྟེན་སྐོར་ར་ཕུག་ཐོ་ཨ། ཨ་ནི་ཉུང་བ་འདུག་ཨེ་ཞུགས་ཡ་དེ། ཞུགས་ཡ་ཉུང་བ་ད་མི་འདུག་ཞུགས་ཡ་དེ་ད་རང་འཇགས་རོ་ཨ། ཡང་དེ་ཉི་མ་རྟག་པར་རྒྱ་གླིང་སྐད་མེད་རོ། ཚོ་པའི་མོ་ད་འཛི་སྒར་རིན་པོ་འཛི་སྒར་དགོན་པ་ནས། འབྲི་གུང་དགོན་པ་ནས། རྙིང་མ་དགོན་པ་ནས། ཟངས་མདོག་སྤ་རོ་ནས་ཕྱོགས་བཞི་བཞི་ནས། ག་དུས་བར་དུ་ང་བྲོས་བསྡད་པ་རེད། ཤིང་ར་བྲོས་བྲོས་པ་རེད་བྲོས་བྲོས་པ་རེད། ཡང་རྒྱལ་ཆུ་ཚོད་5་པ་ཚེ་ནས་ཚུར་ཡོང་གི་ཡོད། ཡང་རྒྱ་གླིང་གཅིག་སྐོར་ཡང་ཕ་གིར་འདྲེ་ཞུགས་མི་པུ་ར་ལྟད་མོ་ལྟ་བསྡད་ཀྱི་རེད། ཨ་ནི་འདྲེ་ཞུགས་དུས་ག་རེ་བྱེད་ཀྱི་འདུག་ན་གི་ཏོ་ཨ་ཕ་དཀའ་ལས་དཔེ་ཏོ་ཡ། ཕྲུ་གུ་དེ་གཅིག་སུ་གཟུགས་པོ་པུ་ར་གཅིག་སུ་སྐྱེ་གི་འདུག་དཀོན་མཆོག་གི་ཤི་རུ་བཅུག་འདུག་ཨ་བསྡད་ཐུབ་མི་འདུག་ཚུར་གི་བསྡད་ཐུབ། ཨ་ཕ་ཁ་ཁ་དེ་དེ་དྲག་རོ་ཨ། དེ་དེ་མགོ་དེ་ཞུ་གཡུག་དགོས་ས་རོ་ཨ། ཉི་མ་ཧབ་ཏ་གཅིག་འདི་མགོ་སྐྱ་ཡ་མེད་རེད་དེ། འདི་བྱས་ནས་འདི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 ། གཟུགས་ཀྱི་འདི། གཡུག་གི་འདུག་ས་འདི། ཨ་ལེ་འདི་འདི། འོ་འདི་བྱེད་འདུག་ས། ཨ་ལེ། ང་རང་ཞུ་ན་ཧ་གོ་མི་འདུག་ཨ། མི་དེ་འདྲ་མཐོང་ཡིན་གྱི་རེད་ཨ། ཨ་ནི་ཚོ་པའི་ཨ་ནི་གི་མང་པོ་མཐོང་ཚར། སྐྱེ་དམན་མང་པོ་མཐོང་ཚར། ཨ་ལེ། ཨ་ལེ། ལ་ཡིན་གྱི། དྲི་ཆུང་ཡོད་དྲི་ཆུང་། དྲི་ཆུང་ཡོད་དེ། དྲི་ཆུང་ཅི་ད་པླེ་དེ་ག་ལེ་རོ་ཅི་ད་ལ་ཟེར་ག་ཚད་ཝ་ཊར་མེ་ལོན་ཁྱོད་གཏུབ་ནས་ཟ་གི་ཟ་གི་སྐད་ཆ་ཤོད། ང་ཚོ་ཁ་སྐོམ། ཡིན་ད་ཡིན་ད། དྲི་དེ་ག་ཡོད་ང་གཉིས་ཡོད། ཁྲི་ལ་ཨིས་ཊོབ་ཁྲི་ལ་ཡོད། ཨིས་ཊོབ་ཁྲི་ལ་ཡོད་ལ་ས། ད་ཡིན་ད་ང་བཟང་མོ་གི་ཌི་ཟལ་ཉོ་ཡ་བྱེད་སོང་ར་ད་ང་གཉིས་སྣོད་ཁྱེར་ཡོད་མ་རེད་བ། ད་དེ་ཚོ་པུ་ར་ད། ག་རི་ལ་ན་ནི་པི་ཤ་འཕྲོ་བརླག་རེད་བ། འཕྲོ་བརླག་རེད་རེད། ཨོ་ང་གཉིས་སྦག་སྦག་ཁོ་ར་ག་ལ་ཨུ་ཚུགས་རྒྱག་ནི་ལེ། ཨ་ནི་སྙིང་རྗེ་ད་དེ་བཟང་མོ་ཡ་འཛག་བྱས་དྲི་ཆུང་ཞིག་ལེན་ད་ལ། དྲི་ཆུང་དེ་ག་བ་ཡོད་རེད། ད་ག་རང་ཨིས་ཊོབ་དེ་འོག་དེ་ལ་ཡོད་རེད། ཤིང་ཅིག་སྤང་ལེབ་ཅིག་བཀབ་ཤག་ཁ་ད་དེ་དེ་ཁ་ས། ཨ་ནི་མར་ད་མི་དེ་འདྲས་ཀྱིས་སྦྱིན་བདག་བྱེད་དགོས་ལ་ནི་མི་དེ་ནས་ལྕགས་ར་ག་བྱེད་ན་སྦྱིན་བདག་དེ་ཁང་བདག་གིས་གྱེན་ལངས་མ་རེད་པས། ད་ཁང་བདག་ལ་སྐད་ཆ་དྲིས་རོ། བཟང་མོ་རེད་ད་གས། དེ་སྐྱེ་དམན་ཨ་ཅག་སྦྱིན་བདག་སྐྱེ་དམན་དེ་གི་ལ་དང་པོ་ཁ་ཚིག་དེ་རླུང་རྒྱག་སོང་ཨ། པུ་རུ་ཁང་པ་ཁྱི་ཆིག་ཁོ་ཚོ་གི། ཨ་ལེ། ཨོ་ང་ད་ང་ར་རྩ་ཡི་ལ་མ་ལ་སྒོམ་ནི་དེ་བོག་རོ་དེ་གི་པུ་རུ་རེད་སོང་ཨ། ཨ་ནི་དྲི་ཆུང་ག་ཡོད། ད་ག་ར་དེ་ཁུ་སྐྱོ་དེ་འདུག་བ་དེ་ཤིང་དེ་ཡོད་ཚ་དེ། ཨོ་དེ་ཨོ་དེ་ལ། ཨ་ནི། ཨོ་དེ་ཐུ་མ་དེ་སྐྱོ་མ་གུ་བླུག་དོ་ཨ། ཨོ་དེ་བུ་ལེ། སྤང་ལེབ་ཅིག་འདུག་ཨ། ཨ་ནི་འདི་འདི་ཟིན་རོ་ཨ། འདི་ལྗང་གུ་འདི་ཟིན་ནི་རོ་ཨ། དེ་རྩ་ཡི་བླ་མ་གསོལ་བ་སྨོན་ལམ་བཏབ་ན་འདི་ང་ད་གལ་ཆེ་མ་ཁོ་ཚོ་ད་པོ་རོ་ལྕགས་ཤོག་པོ་རོ་ས་ཁྲ་གི་ལ་གཡུག་ཤ་ས། ཁོ་ཚོ། ཡ་ག་དེ་གི་སྙིང་རྗེ་བོ་ཇ་བ་ལ། ཞོགས་ཀས་བཟོས་དེ་ཤ་ཁྲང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 ་ལ། སྙིང་རྗེ། སྐྱེ་དམན་དེ་བཟང་མོ་ག་ལེ་ཅི་མ་ཞིག་བཏབ་ཡོང་། ཨ་པ་དེ་འདྲ་ཚ་ལ་བས་ཚོང་ཚོང་ཞིག་ད་རིང་ད། འདུག་བ། ཁྱོད་དེ་རྗེས་ཡོད་མ་ར། ཨོ། དེ་ཅི་ང་ཕྱི་པོ་ཡོང་གི་ཡོད། ཞོགས་ཀས་ག་ཚོད་ལངས་ཀྱི་ཡོད་སྐོར་ར་འགྲོ་གི་ཡོད། ཞོགས་ཀས་དེ་ཕྱི་པོ་ལངས་གི་ཡོད་དེ་འདི་ཁྱི་དེ་འདི་ལ་བག་ལེབ་རྒྱབ། ཇ་དེ་འདི་བསྐོལ་ཕྱིན་འདི། ཁྱི་ག་བ། ཁྱི་དེ་གི་དེ་རྒྱབ་སྤང་ཁྱི་དེ་དང་ང་ནང་བཞིན་སྤང་ཁྱི་མང་པོ་འཁྱམས་བསྡད་དོ། ཁོ་ཚོ་ལ་གི་ཁམ་བུ་གང་གང་རག་ན་འགྲིག་གི་འདུག་ཨ། གྲོད་རྒྱགས་ཚད་དེ་སྤྲད་ཐུབ་མ་རེད། ཁམ་བུ་གང་གང་། སྤྲད་ཐུབ་ན་ཡག་པོ། སྤྲད་ཐུབ་ཐུབ་ད་ང་ར། སྤྲད་གི། ཨ་མ། དེ་རེད་དེ་གི། ཚང་མ་བཏུམ་ནས་བཞག་དང་ཡོད་ཚ། ཁ་ཕྱེ་ནས་བཞག་ར་ཏིས། པིའུ་ཡང་པིའུ་ལི་འདུག་ས། བྱས་ཙང་ག་ལ་ནི་དེ་ལ་སྐས་འཛེག་དེ་ཡག་པོ་ཞིག་ནས་བསྡད་བཅུག་ན་འདི་ལ་ལྕགས་ར་བརྒྱབ་ན། ད་དེ་སྦྱིན་བདག་སྐྱེ་དམན་སྐད་ཆ་དྲིས་ར། ཁ་ཅིག་སྐྱེ་དམན་ཁ་སང་སླེབས་སོང་། ཁྱོད་རྒྱུན་རིང་པོ་བསྡད་ཡིན་པས་ཟེར། དེའི་ཐོག་ལ་ད་དེ་ལོ་རྟག་པ་དེ་ཡོང་གི་ལོ་མང་པོ་ཕྱིན་སོང་ཨ་ལས། ཁྱོད་ཁྱོ་ག་ལ་ནི་སྒང་དེ་ལ་གཅིག་འདུག་ཨ། ལྗང་གུ་འདྲ་བོ་ཅིག་འདུག་ཨ། འགྱིག་འདྲ་བོ། འགྱིག་འདྲ་བོ་ཅིག་འདུག་ཨ། དེ་ལྗང་གུ་ཅིག་ད་འདི་མོས་གི་འདི་བར་བརྒྱབ་པ་སྔོན་མ་བརྒྱབ་རེད་ང་ཚོ་གི་བར། འོ་དེ་སྒང་ལ་བཀབ་དགོས་ཟེར། སྙིང་རྗེ་ཡག་ག་ལ་བ་ཡིན་ནི། སྐད་ཆ་བཤད་ས་འདུག་བ་འདི་ཨ་ནི་རང་འདོད་པ་གང་གི་ཡོད་ན་ཤིང་ནགས་ལས་ད་དེ་ཡག་ག་མི་འདུག་འདི་ཡག་གི་འདུག་ཨ། ཐོག་འདུག་ཨ། དོམ་དང་ཡིན་ནས་མ་སླེབས་པ་བྱས། འདི་གི་ལ་ནི་ཡག་པོ་མི་འདུག་ཨ་ཡ། ད་སྦྱིན་བདག་འདི་ལ་ན་འགྲིག་གི་འདུག་ཨ་ཡ། ཨ་མ་དཔེ་ཡག་པོ། སྦྱིན་བདག་འདི་ལ་ན་ཡང་ང་འདི་ང་རང་ཨུ་ཚུགས་རྒྱག་ད་ལོ་གི་འདི་ངས་འདི་གི་ལ་ནི་ཨུ་ཚུགས་རྒྱག་ངས་ཨུ་ཚུགས་རྒྱག་ཁུ་ཅི་ང་འདི་རྒྱུ་རེད་ང་བུ་པད་པ་གི་སོ་རྒྱབ་ན་རོ་མི་འདུག་ཆུ་གི་དུག་པད་པ་དཔེ་ཡོད་ད་འདི་ལ། ཨ་ནི་སྔོན་མ་དེ་ཤིང་ནགས་པོ་ལ་བསྡད་ཡིན་པས། འོ་མ་གི་འོག་ལ་བསྡད་མ་གི་ཤིང་ནགས་པོ་ལ། ལོ་ག་ཚོད། མ་ད་ལོ་ད་དེ་ཁ་ས་ལོ་ལ་ན་ད། མང་ཆེ་ཡ་གི་ཤིང་ནགས་ཡ་གི་པོ་ལ་བསྡད་རེད་གི། ཡ་གི་སྒང་ལ་ཡ་གི་ལ། འོ་དེ་འོག་དེ་ཤིང་ནགས་པོ་ལ་བསྡད། ཨ་ནི། གུར་རྒྱབ་ནས་ག་བ་ག་ས་གུར་རྒྱབ་ནས་བསྡད་རེད། ན་ནིང་དེ་ལ་ད་ལོ་དེ་ལ་སྤོས་པོ་དེ་ལ། ཨེ་འདྲའི་ཁང་པ་འདི་འདྲ་རྒྱ་གར་གྱི་འདི་པ་ར་དེ་ལ་རྒྱབ་མ་བཅུག་ན། བྱ་བྱུང་མ་གུར་དེ་རེད། འདྲ་སྤུངས་ནས་བསྡད་བཅུག་རེད། བསྡད་བཅུག་གི་རེད། གུར་ལ་ག་རེ་ཡོད་རེད། གུར་ལ་བསྡད་མ་བཅུག་ག་རེ། ངས་ས་ཆ་རྒྱབ་ཏུ་ཁྱིམ་འགྲོ་ཡོད་མ་རེད་ང་ཤི་སོང་རོ་ཡ། ད་ད་ད་ག་རང་བསྡད་གི་རོ། གུར་དེ་འདྲ་འདུག་ཨ་ཅིག་ཝོལ་ཀྲབ་དང་ཨེ་འདྲ་ལ་ཡ་དེ་འདྲ་འདུག་ཨ་ཡ། ཀན་ཅུ་ཨ་ལ་ཡ་དེ་ག་ཅིག་ངས་བསམ་སོང་ང་པེ་ཤ་རག་ནས་དམག་མི་གི་གུར་ཅིག་ཕུལ་གི་འདུག་ཨ། ཅིག་འདུག་ཨ་དེ། རེད་རོ་མཐུག་པོ་ཞིག་འདུག་ཨ། རེད། འོ་དེ་ཡག་པོ་འདུག་ཨ། ལྕགས་ཀྱི་དེ་ནི་ཚུར། འོ་དེ་འདི། དམག་མི་ལ་ནི་ཨོན་ལན་ཊུ་རི་སི་ཊི་དེ་འདྲ་བྱེད་དང་། ཊུ་རི་སི་ཊི་དེ་འདྲ་འགྲོ་འདི་ལ་མེད། འདི་སྐད་ཆ་ལ་འདོད་པ་ཡོད། མ་རེད་མ་རེད་འདི་ད་ལམ་སང་རེད་འགྲོ་གི་ར་རླུང་བུ་གི། ཨ་ལས་དམག་མི་ཁ་ཤས་དེ་འདྲ་ག་བ་རག་ཡོད་ན་ཡ། དམག་མི་གི་ཏིར་པལ་ཅིག་འོ་ཏིར་པལ་ཅིག་ཨོ་ཏིར་པལ་ཊའིབ་ཅིག་འོ་དེ་འདྲ་ག་བ་རག་ཡོད། ལྗང་གུ། གཞུང་ལ་ཅིག་གི་པིག་ནིག་བཏང་ག་འགྲོ་ཡ་མཐུག་པོ་ཊའིབ་འདི་ལ་འོ། འོ་དེ་མཐུག་པོ་དེ་ལྗང་གུ་ཞིག་འདུག་ཨ། དེ་ག་བ་རག་རེད་དེ་ཚོ། གང་ཤེས། འདི་འདྲ་ཡིན་ན་ཁུར་པོ་དེ་ད་ན། འོ་ཡག་ཤོས་རེད་ར། སོ་སོ་ཆར་པ། ཆར་པ་ཡི་སླེབས་ཀྱི་མ་རེད། ཆར་པ་ནང་ལ་འཛུལ་གྱི་མ་རེད། རླུང་བུ་སླེབས་ཀྱི་མ་རེད། པགས་པ་འཛུལ་ཐུབ་མ་རེད། འོག་ལ་ད་ངས་པོ་ར་འདི། ཨ་ནི་ད་འོ། མཚན་ལ་ག་འདྲས་འདུག་ཡོད་གློག་ད་འདྲ་ཡོད་མ་རེད། ཅར་ཇིང་གློག་འདི་འདུག་ཨ། གློག་འདི་འདུག་འདི། ག་བ་འདུག་དགོན་པ་གི་གློག་འདུག་འདི་རྒྱབ་ལོགས་འདི་ལ། འདི་ལ་གློག་འདུག་འདི་སྦུག་ལ་མ་རེད་ད། མ་རེད་ཕྱི་ལོགས་འདི་གློག་ཡོད། ཡོད་རེད། ཨ་ལས། འདི་སི་ཊི་རི་ཊི་ལའིཊ་འདུག་ཨ་ཕྱི་ལོགས་འདི་ལ། དགོན་པ་གི་གྲྭ་པ་པོ་ར་འགྲོ་གི་རེད་མཚན་ལ། ཨ་ལས་འདི་བབ་བབ་ར་དགོང་དག་མཚན་གང་། འདི་པོ་ཞུ་དེ་ཞིག་ཡག་པོ་བྱས་སོང་། མ་གི་བཤད་གྲྭ་གི་བཤད་གྲྭ་འདུག་ཨ་བཤད་གྲྭ་གི། སི་ཊི་རི་ཊི་ལའིཊ་འདུག་བཟང་མོ། འདུག་བས། དེ་དེ་ཨ་ནི་གི་དེ། དེ་ད་ལྟ་ཊེང་ཀི་འདུག་ཨ་ཊེང་ཀི་རྒྱབ་ལོགས་ལ་སི་ཊི་རི་ཊི་ལའིཊ་འདུག་དེ་བཤད་གྲྭ་གི་འདུག་བཤད་གྲྭ་དེ་གློག་གཉིས་ཡོད་རེད། གློག་ཆེན་པོ་གཉིས་འདུག་ས་ར་ལ་འོ་དེ་དེ་ཡོད་མཐོང་གི་རེད། རེད་རེད། ནག་ཁུང་གི་ལ་དེ་མང་པོ་ཡང་ལག་པ་མང་པོ་ཡག་ཤོས་རེད། སྤྲོ་ཞིག་གི་དེ་བཟང་བའི་བསམ་པ་བྱེད་དོ། སྤྲོ་ཞིག་ཉེ་བསམ་པ་བྱེད་དོ། སྤྲོ་ཞིག་ཉེ་བསམ་པ་བྱེད་ཤིག་ཨ་ལ་དང་པོ་དེབ་ལ་པུ་ར་བྱུང་མ་སོང་། ད་དང་པོ་ང་ཚོ་ག་རེ་ག་རེ་ཉོ་དང་ཨ་ནི་ལ་གཅིག་སྟོན་དགོས་ར། གཅིག་སྐར་མ་གཅིག་དེ་སེ་སི་ཊོ་རི། ཡ་ད། ད་ནི་ད་ང་ཉི་མ་འདི་དེ་མེད་ནི་དཔེ་མྱང་ནས་ཏུ་མི། དེ་སྡུག་པོ་དགོས་མི་འདུག་དེ། ཉེས་ཆད་ད་མོ་ར་ཀམ་པལ་འགྲོ་དང་འདི་འདྲ་འདུག་མང་པོ་སྤྲད་སོང་། ཡ་ད་ང་ཚོ་དང་པོ་འདི་ན་ཅེ་སི་ད་ཡ་ཟ་ཟ་ག་རེ། ཡ་ཅེ་སི་ད། ཅེ་སི་ཡ། ཨ་མ། ཚེ་དཔག་རུ་རིས་ད་ང་ཡི་སྦག་སྦག་ག་ལ་ཡོང་ཐུབ་ཀྱི་ཡོད་ན་མེད་ན་བསམ་དེ་ཅ་ལག་ཚང་མ་སྐྱིད་ནས། ལམ་ཁ་ཡག་པོ་མི་འདུག་མངར་མོ་དེ། མངར་མོ་ཞིག་ལ། ལོ་ལ་ཚལ་བཙོང་མཁན་མི་འདུག་ཨ། ཡ་རུ་ཚལ་ན་དགའ་ཤོས་ག་རེ། ང་ཁ་ལག་ཆུང་ཆུང་རེད། ཁ་ལག་ཆུང་ཆུང་རེད། ང་འདི་ནི་དེའི་སྒང་དགའ་གི་འདུག་ཕ་གི་དགའ་གི་མེད། ཨ་ལ། ཨ་ནི་སྐྲ་སུས་གཏུབ་ཀྱི་འདུག་ང་རང་གཏུབ་ཀྱི། ཉི་མ་སྐྲ་གཏུབ་པའི་ཅ་ལག་ཡོད། སྐྲ་གཏུབ་པའི་ཅ་ལག་ཡོད། གཅིག་འདུག་འདི་ཁ་ཕུག་ཕ་ཡིས་འདུག་ཨ་ལས། འདི་ངས་ཉོས་ཡིན་མེ་ལ་ལ། སྒོར་མོ་40་ལ། 40་ལ་ཡིན་རག་རེད། རག་སོང་། ཁོང་ཁྱེད་ཨུ་ད། འདི་ངས་ཨོ་འདི་ང་རང་ཕ་གི། འདི་བར་དུས་ཚོ་ཤ་གཏུབ་ཀྱི་མ་རེད། གཏུབ་ས་རེད་མང་པོ། གཏུབ་ས་རེད་ཁྲག་མང་པོ་བཏོན་ས་རེད། ཚོ་མེད་མ་གྲྭ་པ་ཅིག་ཁོ་སྐྲ་བར་རོ་ཅིག་ལ་ཁོ་ངའི་འཁྲིས་ལ་ད་ང་གཟུགས་པོ་སྤུར་སོང་ཅིག་མགྱོགས་གཟུགས་པོ་མགྱོགས་པ་འདྲ་བོ་ཅིག་ཁོ་ལ་འཁྲུག་པ་རྒྱག་ཁོ་ཅིག་བྲོས་སོང་། དེ་སྐྲ་གཏུབ་མཁན་ག་ར་ཡོད་མི་ཤེས་ད་ཤེས་ད་འོ། གང་ཡིན་ན་དེ་འདྲ། གྲྭ་པ་བཙོག་པ། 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 ལས་བཙོག་པ་ཡིན་ན་ན་གི་རེད། མོ་ལ་འོ་འདི་འདུག་ས། འོ་འདི་གི་ཏག་ཏག་འདི་མི་སྣང་བ་འགྲོ་གོ་མ་རེད་ང་ར། འདི་ངའི་མཁའ་འགྲོ་མ་རེད་ལས་བར་དེ་དེ་ལ་དེ་འདྲ་བ་ཞིག་ན་ཚ་ན་ཚ་ཞུ་དང་ཨ་ནི་འདི་བཙོག་པ་འདི་ལེགས་འགྲོ་ཁོ་ཚོ་ལས་ངའི་ན་ཚ་ཞུ་དུས་ངའི་འཁྲུག་པ་རྒྱབ། ཨ་ནི་འདི་ང་མཐོང་ར་རྣམ་རྟོག་ཟ་ད་ཅིག་སྨྱོན་པ་འདྲ་བོ་ད། ཁྱོད་རང་སྨྱོན་པ་ལ་གོ་ར་དེ་ཕྱིན། ཧོ་ཧོ། སྨྱོན་པ་ལ་ན་ལ་ག་རེ་ལ་ན་ལ་ང་རང་རང་འདོད་ཅིག་མ་ཆ་ལུགས་ཉན་ན་ཉན་ར། ག་རེ་ལ་ན། ད་དང་པོ་དེ་ས། ནང་དམ་ལ། ཡ་ད། ཨོན་ཅི་བས། ཨ་ནི། ད་འདི་ངེད་ལ་བརྙན་ཐུང་བཟོས་བྱས། ཡག་པོ་བཏབ་ཟེར། ཅི་ཟེར། ལ་ཅི་པ་པ་ཅི་ད་ལ་ཅི་ད། མ་རེད། ད་ང་ཚོ་འདི་ངེད་བརྙན་ཐུང་བཟོས་ར། ངེད་ཀྱི་བརྙན་ཐུང་བཟོས་ནས་ཁྱེད་རང་ལ་ར། ཨ་ནི་རོགས་པ་བྱེད་མཁན་ང་ལ་ད་མི་གསུམ་རག་སོང་། ཨ་ལས། ཨ་ནི་ལ་ལ་ཨ་ནི་ག་རེ་ཟ། ག་རེ་དགོས་ཡས་འདུག་དང་པོ་འོ་འདི་སྐད་ཆ་དྲི་རོགས་གྱིས། ད་མང་པོ་ར་སྐད་ཆ་ཅིག་ད་དང་པོ་དེ་གཙོ་ཆེ་ཤོས་ཁོ་ཚོ་གི་ར་ཤན་དེ་འདྲ་ཉོས་ནས་སྤྲད་ན་ཡག་པོ་འདུག་ལབ་སོང་ར། ང་ཚོ་ར་ཤན་ཉོས་ནས་འཁྱེར་ཡོད། ད་དང་པོ་དེ་དང་པོ་དེ་ཅིག་ཟ་དེ་དང་པོ་ཡ། ད་ཁྱོད་རང་ལ་ངས་འོ་མ་ཉོས་ར། ཁྱོད་ཡ་ཤ་མར་ད་དུ་ཟ་ཡི་མེད་ལ་ཟ། འོ་མ་དེ་ཁྱི་ལེ་ཁྱི་ལེ་ཁྱི་འདི་ཁ་བས་སུ་ར། འདི་དེ་ཆུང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 ་ཡིན་ན་སོ་སོ་ལས་སླ་བོ་ར། ཉི་མ་གཅིག་ལ་བཟོས་ཉིན་གཅིག་ལ་བཟོས་ལོ། ལས་འོ་མ་བྱས། ཨ་ནི་འབྲས། ཨ་ནི་རྩམ་པ། རྩམ་པ་གཉིས་ཡོད་ར། རྩམ་པ་ཡོད། ཨ་ཁྱོད་རང་ག་བ་བཞག་གི་མེད་ནང་ལ་ཡག་པོ་བྱས་ནས་སྒམ་ལ་ད་ཡ། སྒམ་ཉོ་དགོས་སྒམ་གྱི་ཡག་པོ་དགོས་འདུག་རྗེས་མ། སྒམ་དགོས་ཏེ་སྒམ་ཉོས་ནས་སྒམ་ གྱི་ལྕགས་སྒམ་ཡག་པོ་ཞིག་དགོས་འདུག་ཨ། ལྕགས་སྒམ་ཏོག་ཙམ་ཆེ་ཙམ་དགོས་འདུག་ཨོ་ཆེ་ཙམ། སའི་ཛི་འདི་ང་ལ་ལྟོས་ཨ། དེ་ལས་ཆེ་དགོས་འདུག་ཟ་མོ། ད་ལྟ་དེ་རིང་ང་ཡང་ང་ར་གཟའ་ཕུར་བུ་གུང་སེང་རེད་བ། གུང་སེང་ལ་སྟབས་བསྟུན་འདུག་ཅེས་ལེ། ནེག་སི་ཌེ་ལ་ངས་ནི། ད་རིང་ད་ག་ཡིན་ཞོར་ལ་སྦག་སྦག་ཞོན་ལེ་རེད་མ་གཞི་རྗེས་མ་སྒམ་ཉོ་ན་ད་ག་རེ་ལ། སྒམ་དང་འདྲ་བྱས་ན་ད་སྒམ་ཅ་ལག་ཊེག་སི་ཁྱེར་ནས་འོ་ཐུག་ས་རེད། ད་རེས་དེ་བས་ད་ཨ་ཅག་ཡན་ཆད་སྦག་སྦག་ཡག་པོ་བཏང་ཤེས་དགོས་རེད་བ། ང་འགྲོ་བ་བྱས་ན་ངས་ད་ལྟ་མོ་ཊ་ལེན་མ་ཡོང་ད་ང་བཏང་དགོས་ཐུག་མ་རེད་དེ་འདྲས། ལམ་ཁ་ཡག་པོ་མི་འདུག་སྒམ་ཆུང་ཆུང་ཅིག་ཡོད་རེད་ཡོད་རེད། སྒམ་ཉོ་གི་རེད། ད་སྒམ་ཉོ་ར། སྒམ་ཡག་པོ་དེ་སྒམ་ཆུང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 ་དེ་ཚོ་ཁྱོད་རང་ཐབ་ཆས་ཅ་ལག་དང་ཚ་ར་པ་ར་དེ་འདྲ་བླུགས་ས་ ཆུང་ཆུང་མང་པོ་ཡག་པོ་ཡོད་མ་རེད། ཤ་ཚ་རང་ཚ་ར་པ་ར་མང་པོ་ཉོས་དེ་ནི་ཆོ་མེད་ཁྱོད་རང་། འདི་ད་ད་འདི་ལ་ནི། འདི་ཐུག་པ་ཐུག་པ་འདི་ན་གོང་ཡོད་རེད། ང་ཚོ་ཉོ་མ། ཨ་ལེ་འོ་རེ་དྲན་པ་ཇི། ཐུག་པ་རྗེས་ལ་ཟ་མོ་ཡིན་ད་ཡ་ཞིག་རྗེས་སུ་ཕར་ཆ་འདུག་ཡ་ཐུག་པ་འདི་ཕར་བཞག་ས། ཐུག་པ་ན་སྒོ་ང་ཡོད་རེད། སྒོ་ང་ང་འདི་ཅ་ལག་འདི་འདི། ད་དུང་ཟ་མོ་གི་མང་པོ་ཉོས་མ་སོང་ནི་གཉིས། བཞི་ཉོས་བཞི། ཅོ་མིན་ཀ་ཅི་འདི་བཞི། ལེབ་ལེབ་བཞི། འོ་རེ་སྒོ་ང་ཟ་ཡི་མེད་ར་ཕེ་ས་ཟ་དྲན་པ་ཡིན་ཇི་ཞིག་ཁ་སང་ང་འདི་ཤ་འདི་འདི་དང་སྒོ་ང་འདི་འདི། མར་ཟ་གི་བ། མར་ཟ་གི་ཁྲི་ལེགས་རོ་ང་གཟུགས་པོ་གཅིག་བྱེད་ཡོད། ཨ་ལས། འོ་འདི་ན་སྒོ་ང་ཅི་ཟེར་ད་ད། འོ་གཟུགས་པོ་སྐོར་གཅིག་ཆགས་སོང་། གཟུགས་པོ་གཅིག་ཆགས་ནས་གཟུགས་པོ་རྐང་པ་སྐོར་འདར་སིག་བརྒྱབ་སྟེ། ང་འདི་འགྲོ་ས་ཡོད་མ་འདི་ཅི་ང་འདི་ནས་ཡོང་གི་ཡོད་མ་རེད། ཨ་ལས་ལས། ང་ཆུ་དེ་གཏོར་ཏེ། ཆུ་དེ་གཏོར་ཏེ། དཀོན་མཆོག་ཨ་ཡོ། ཆུ་གཏོར་ཏེ་འདི་ཆུ་གཏོར་འདི་ཕ་སི་གཡུག་ད། འདི་ཐུག་པ་ཕ་སི་གཡུག་ད། ཆུ་གཏོར་ཏེ་ཆུ། ཨ་ལ། འདི་ཅི་ནི་ད་ངའི་གཟུགས་པོ་གང་གི་ནི་འདི་འདི་ལ་ཡོད། ཆུ་གཏོར་ཏེ་ཆུ་ཆུ་ཆུ། ཡ། འགྲིག་སེ། བཏང་། ཨ་རེ། འགྲོ་ས་ཡོད་མ་རེད། ཨེ་འདྲ་འདྲ་མ་འདྲ། དེ་ཅི་ནི་ས་ག་ཟླ་བ་ལས་འགྲོ་ཡོད་ར། དེ་ཅི་ནི་ང་གཟབ་གཟབ་དཔེ་བྱེད་དགོས་ཡོད་ང་། ཨ་ལས། ང་ནི་ཐུག་པ་དེ་ཡིག་ཆའི་མོ་ར་ལས་ལས་ལོ་དྲེག་པ་རྗེས་ཤིག་གོང་མ་ཡིན། ག་འཇོ་མ་འགྲོ་ས་ཡོད་མ་རེད། དེ་ཅི་ནི་ད་དཀའ་ལས་འདུག་ལབ་འདུག་འདི་ལས་ང་དཀའ་ལས། འདྲེ་དེ་ག་འདི་དཀའ་ལས་བཏང་གི་རེད་ང་ལ། གཟུགས་པོ་ཡག་པོ་མེད་རེད་ངའི་གཟུགས་པོ། ཁ་སང་གྲིབ་བཏང་གི་འདུག་ཨ། མི་གི་མགོ་དེ་ཆབ་གསང་འདི་བྱས་ནས་ཁོ་ཚོ་ཤ་མང་པོ་བཟོ་གི་འདུག་ཨ། སྐྱེ་བའི་ཤ་ སྤོས་དང་བསང་མང་པོ་འདུག་གོ། འདི་ནི་ན་ཚ་ལམ་སང་གོ་ནས་ན་ཚ་དེ་ལ་འདྲེ་དེ་ལ་ང་སྤོས་དང་བསང་འདུག་ར། ལམ་སང་ལ་འགྲོ། དེ་ནས་ད་ང་ལམ་སང་གོ་ནས་དེ་རྒྱ་གླིང་སྐད་ཏིག་པ་ཅིག་གོ་དུ་ཞུགས་ཚར། དཀའ་ཐུག་མ་ར་ཨམ་ཅོ་དེ་ནས། མ་ད་སྤོས་ཕི་ཡ་ཡོད་མ་རེད། གཙང་སྦྲ་ག་ཚོད་འདི་གི་འདི་གི་མང་ང་ན་ཚ་ཞུགས་འདུག་ག་འདུག་ས་ཚོར་པོ་དེ་ན་ཡག་ག་འདུག་ཨ་ནི་དེ་ཚོ་པོ་དེ་ཤེས་དྲི་མ་ག་ན་དེ་ འདི་གྲིབ་འདུག་ཟེར་ཡང་མོ། འདི་གྲིབ་གི། གཟུགས་པོ་བཀྲུ་གི་སྐོར་མེད་ས། གཟུགས་པོ་བཀྲུ་གི་མེད་ང་འདི་ཁ་ས་མིག་གི་འདི་ཁ་ས། གཟུགས་པོ་བཀྲུས་ནས་མིག་གི་རླུང་ཕོག་གི་འདུག་ཨ། གཟུགས་པོ་པུ་ར་སྐྲག་ནང་དེ་འདི་ལ་ཁུང་གི་འདུག་ཆུ་བླུགས་དགོས། རྒྱ་གར་སྐྱེ་དམན་དེ་ཆུ་བླུགས་རུ་བླུགས་ཅིག་རེད། དེ་ནས་འདི་ཤ་མང་པོ་ཟ་གི་འདུག་ང་དེ་འདི་ནས་ཆབ་གསང་གཅིག་ཆབ་གསང་ཁྲིད་ལ་གཞན་པ་འདི་ནས་ཡོང་ན་ཐག་ཉེ་པོ་ཞེ་པོ་འདུག་ཐག་ཉེ་པོ་འདུག་ཨ། ཐེངས་མང་པོ་ན་ཚ་རེད་ངས་སོང་ད་འདི་ན་ཚ་ཁྱེར་ཏེ་འདི་ནས་སྐོར་ར་རྒྱབ་ཤི་སོང་། ད་ཏིས་དྲག་ཟེར། ཏིས་དྲག་སོང་། དེ་གས་ནི་ཆུ་བླུགས་རུ་བླུགས་ཅིག་རེད། དེ་འདི་ད་ངས་ལ་སོང་ང་གཟུགས་པོ་སྡུག་ཅག་རེད་ཟེར་འདྲེ་ཞུ་གི་འདི་རེད། འདི་ད་གལ་ཡོད་མ་རེད། ཐུག་པ་དང་ང་སྒོ་ང་དང་དྲན་སྐོར་མ་བརྗོད་སོང་། ཁ་སང་ང་ཟ་གོ་མ་ར་སྒོ་ང་ཤ། བཙོང་ཕོག་པ། བཙོང་པའི་ཟ་མ། གང་བ་གང་བ། བཙོང་ཟ་མ་རེད། མཐོང་ལག་པ་འཆང་གི་བཙོང་འདི་མ་འགྲོ་གི་ར་རྐང་པ་ཁུམ་ཚ་ཤ། བཙོང་འདི་མ་འགྲོ་ར་ལ། བཙོང་མ་བཙོང་བསྡད་ཤ་ཡོད་ར། བཙོང་བསྡད་ཤ་ཡོད་ར་ང་འདི་མ་འགྲོ་ར་རྐང་པ་མགྱོགས་པ་ང་ཁུམ་ར་ཡ། ཨ་ལི་ཅི་པ་ཅ་ཅི་དེ་ཡ་བཙོང་འགྲོ་ར་ཟ་ད་མོ་གི། ཡ་ཡ་དེ་ཊོ་མ་ཊོ་སོ་སི་གོ་ཡ་ཡ། ཊོ་མ་ཊོ་སོ་སི། ཅོ་མིན་མཉམ་དུ་ཊོ་མ་ཊོ་སོ་སི་ཟ་ཟ། ཡོད་མ་རེད་འདི་ཊོ་མ་ཊོ་སོ་སི། ཕ་རེ་ཤི་ཊོ་མ་ཊོ་སོ་སི་རེད་ལ། ཨ་མར་ཆེན་པོ་ཉོས་མེད་མར་ཆུང་ཆུང་ཉོས། མར་ཆེན་པོ་ཡ་ཁྱོད་རང་ལུགས་སུ་མེད་ར། ཁྱོད་རང་འདི་བེད་སྤྱོད་དེ་ང་པ་ར་པ་ར། ཡང་ས་བུ་བུ་དོ་རིང་གི་མི་ཆོད་ལ། ཡང་སྟོང་པ་འདི་འདྲ་རེད་ཡང་ཁྱོད་རང་དགོས་ཡ་འདུག་ན་ང་ཁོ་རང་རྒྱ་ཡིག་སྐད་ཆོག་ཨ་དེ་སི་འདི་སོ་མེད་རེད་ལོ། སོ་བཀྲུས་ལོ། སོ་བཀྲུས་ད་བཀྲུས་ཡོད་རེད། སོ་ད་ལོ་གཅིག་ལ་ཐེངས་མ་གཅིག་ཡོང་གི་རེད། སོ་བཀྲུས་ལོ་གལ་མ་རེད། བཀྲུས་འགྲོ་ན་བཀྲུས་བཀྲུས་མ་བཀྲུས་མ་བཀྲུས་གལ་མ་རེད། སྣོད་ཆས་བཀྲུས་ཡ། ཨ་དེ་འདི་ན་ད་བྷི་རེ་ཌི་ཡོད་དང་པོ་ག་རེ་རྙེད་ལ་མང་པོ་ཉོས་མེད་ཡ། བྷི་རེ་ཌི་ལ་ད་སྒོ་ང་ཡོད་མ་རེད། ཕི་རིཇ་ད་དེ་ཚོ་ད་གལ་ཡོད་མ་ར། ཨ་དེ་ཀེ་ལ། དེ་ལ་སྒོ་ང་ཡོད་མ་རེད། འདི་ཡོད་མ་རེད། བྷ་རའུན་བྷི་རེ་ཌི་ཨ་ཊ་ནག་པོ་རེད། ཨ་ནི་ཨ་ཊ་ཉོས་རེད། འདི་དོ་ཨ་འབྲས་དེ། ཞོ། ཨ་ནི་བེང་གན་དེ། སབ་ཇི་ཚང་མ་ཡོད་ལོ། དང་པོ་ཚལ་འདི་ཚོ་རྙེད་ལ་བཟོས། ཨ་ཕ་གི་ལ་དེ་ཆ་པ་ཏི། ཨ་གུ་ཡ་འདི་ཆ་པ་ཏི་ཚང་མ་ཡོད་ད་ཅི་ནི། ད་ནང་གི་ཚང་མ་རེད་ད་དེ་ཅི་ནི། ཨ་འདི་གྲོ་ཆག་གྲོ་ཆག་ཐུག་པ་འཐུང་གི་ཡོད། གྲོ་ཆག་ཨ་གུ་ཡ་ཨོ་ཊི་རེད་ད་ལ། གྲོ་ཆག་མང་པོ་འཐུང་གི་ཡོད། ཨ་ག་སེ་ག་སེ་ག་སེ་འདི་གཟུགས་པོ་ཡག་པོ་ད། ཨ་ལས། སྨན་འདྲ་གཞན་པ་བླུག་གི་ཡོད་མ་འདི་རྨ་ད་ཅི་གང་བླུག་གི་མེད། འདི་ཕན་གི་རེད་རྨ་ད་ཡིན་འདི། སི་པན་ཅིག་བྱས། སི་པན་ཊོ་མ་ཊོ་ཅིག་བྱས། ཨོ། སི་པན་ཅིག་བྱས་ཊོ་མ་ཊོ་མཚམས་མཚམས་སི་པན། སི་པན་ལྗང་གུ། ཨ་ཡེ་ང་གཉིས་ཐོ་ར་བདེ་བོ་ལ་ཡིན་པ་སི་པན་ལྗང་གུ། སི་པན་ལྗང་གུ་འདི་ཏིས་ཅིག་བླུག་ལྗང་གུ་ཡོད་ན་སི་པན་སྐམ་པོ་དེ་ཡོད་ན་དམར་མོ་ཞིག་བ། འོ་དེ་ཏིས་རེད་ག་ཟེ་ན་ད་ང་བླུག་གི་འཁོར་མེད་ད། ག་སེ་དེ་ག་རེ་ལབ་བ་ཡ། རྨ་དང་ཡིན་འདྲ་དཔེ་ཕན་པོ་རེད། ཁོ་པ་ནང་ལོགས་ཅིག་སྤྲོད་ཡ་ད་དེ་ཚོ་དེ། ངས་པེ་ཊོལ་ཉོ་བསམ་པེ་ཊོལ་ལ་དེ་ཤ། ཌི་ཟལ་ཌི་ཟལ་ཉོ་བསམ་འགྲིག་ཐབས་མི་འདུག་ངའི་བསམ་པ་ཨ། ཌི་ཟལ་ཁ་སང་རྡ་རམ་ས་ལ་ནས་སླེབས་སོང་ཨ། རྡ་རམ་ས་ལ་ནས་སླེབས་ས་ཌི་ཟལ། མ་ད་རྡ་རམ་ས་ལ་ནས་ཁྱོ་ག་ཞིག་སྐྱེ་དམན་ཞིག་སླེབས་སོང་ཨ། བོ་ཏོལ་ཅིག་ཁྱེར། ཨ་ལེ། སྙིང་རྗེ། དེ་ད་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དེ་འདྲའི་བརྙན་ཐུང་ལྟ་ནས་མོ་ལ་སབ་པོ་ཊི་སྤྲད་པ་སྙིང་རྗེ། ཐུགས་རྗེ་ཆེ། གཅིག་ཡང་བདེ་བ་ཅན་ལབ་གི་འདུག་མིང་ཅིག་ལབ་བདེ་བ་ཅན། ཨ་ལེ་སྙིང་རྗེ། ད་དེ་ཚོ་ཚལ་རེད་ལོ་ཚལ་ཚང་མ་སབ་ཇི། ང་དེ་ཟ་གི་མེད་ཡ། ད་ནས་ཟ་གི་མེད། ང་དེ་ཚང་མ་གྲོད་ཁོག་གསོ་གི་འདུག་ཨ་ལེ། སྙིང་རྗེ། ཁ་ཆུ་ཁུ་ཆུ་འགྲོ་ས་མི་འདུག་ཡ་ཡ། ཨ་འདི་དེ་སབ་ཇི། སབ་ཇི་པུ་ར་ཤིང་པི་དང་། ཟ་ངོ་གི་དེ། ཤིང་པི་འདི་ནང་ལ་དེ་ཚལ་ཡོད་ལོ་ཚལ་དེ་ཚང་མ། སབ་ཇི་དང་། ཊོ་མ་ཊོ་དང་། ཡིན་ཡིན་ན་ཁ་ཤས་བཏང་བ་རེད། པིའུ་ལ་ནི་ཀི་རོ་ར། པིའུ། པིའུ་ལ་ནི་དེ། ཤིང་པི་དང་ནི་ཁྱི་ར། ཁྱི་ར་ཟ་གོ་ར། ཁྱི་ར་ཟ་གོ། ཨ་འདི་ཁར་བུ་ཇ་ཡོད་ལོ། ཁར་བུ་ཇ་གཉིས་དེ་ཕར་བླུགས། དེ་དང་པོ་ཚལ་དང་དེ་ཚོ་ཟ་ལོ། ཨ་ནི་དཱལ་དང་དེ་ཚོ་ཟ་གི་ཡོད། ཟ་གི་ཡོད། དཱལ་དང་བལྟས་སོ་ཁ་སང་། ཨ་ལེ། དེ་རིང་ང་ཚོ་དཱལ་ག་རེ་ཡིན་ནའི་ཚང་མ་ཟ་གི་ཡོད། དཱལ་དམར་མོ་གཅིག་གོ། དམར་མོ་གཅིག་བྱས་ནི་སེར་པོ་དེ། དེ་གཉིས་མིག་སི་བྱས་ནས་ང་ཚོ་ནང་ལ་ཡིན། ད་དེ་དེ་ཚོ་ཚལ་དང་དེ་ཚོ་སྔོན་ལ་ཟ་ལོ། ཡ་ཡ། ཊོ་མ་ཊོ་མང་པོ་ཡོད། ཊོ་མ་ཊོ་དེ་ནང་ལོགས་སྦུག་ལ་བཏང་ནས་བཞག་ད་ག་རེ་དགོས་ཡ་དེ་ག་རེ་སྒམ་དགོས་འདུག་ཨ། སྒམ་གཅིག་དགོས་འདུག་ཨ་ནི་སྐས་འཛེག་ཅིག་ཉོ་དགོས་འདུག་ཨ། སྐས་འཛེག་དཔེ་མཁྲེགས་པོ་རེད་ཤིང་གི། ཡོད་མ་རེད་བ་སྐས་འཛེག་ཨ་ག་རེ་ཉི་མ་གཅིག་མ་རི་ར་སྨྱུག་མ་གཟུགས་པོར་ལྟ་རྒྱུ་ར། ཨ་ནི། ཨ་དང་པོ་དེ་སྐས་འཛེག་ཉོ་ཡ་ལ་སྦྱིན་བདག་གི་འདི་ལས། དེ་བྱུང་ན་ད་སྐས་འཛེག་ཉོ་ཡ། འོ་འདི་ད་འོ་འདི་སྐས་འཛེག་ཁྲིད་ག་འགྲོ། འདི་སྐས་འཛེག་ཁྲིད་དགོས། སྦྱིན་བདག་ག་གི་རེད། སྦྱིན་བདག་ག་རང་ང་ཚོ་འདི་རང་ང་ཐུག་པ་སྤྲད་པ། ཨ་ལས་ཁ་ལག་ཟ་ས་ཟ་ཁང་འདི་བདག་པོ་རེད། ད་སྐད་ཆ་ཞིག་དྲི་དགོས། དོན་དག་ང་ཚོ་འབྲུག་ར་ཉིན་གུང་ཁ་ལག་ཅིག་ཕ་གི་ཟ་གོ་ལོ། ཁ་ལག་ཅིག་ཟ་ག་འགྲོ། སྐད་ཆ་ད་གོ་མ་རེད་འདི་འདི། འདི་དེ་བཅུག་དེ་དེ་བཅུག་གི་ཡོད་ན་ཊེང་ཀི་ལེན་ན་ཨ་ཅེ་སྒང་ལ་ལིག་ར་ཊེང་ཀི་བ་ལ་ལིག་རེད། ཊེང་ཀི་དེ་ལ་ཡོད་རེད། ཁོ་ཚོ་ནང་ལོགས་སུ་ཡོད་རེད། ལ་མེད། གལ་སྲིད་ཊེང་ཀི་བཞག་ན་སྒང་ལ་བཞག་གོ་ར། དེ་དེ་ལ་གལ་སྲིད་དེ་ལ་དེ་བཅུག་ན། འདི་གར་ས། ཡག་པོ་འདུག་ཨ། སེམས་ཅན་ལ་ཞེད་སྣང་མེད། མ་སེམས་ཅན་ད་ཞེད་ཀྱི་ད་མི་འདུག་ཡིན་ན་ལས་ཀྱི། ཚུ་ཚུ་ད་སེམས་པ་གི་དེ་ག་ཟེར་རོ། འདྲེ་དང་ང་ཚོ་ར་ཤ་དུག་ཉེན་ཚོ་པུ་ར་ང་ཚོ་ས་འདི་སེམས་ཅན་ག་རེ། བ་རེ་དེ་འདི་ག་ནི་མ་ཤེས་མ། ཊེང་ཀི་ད་ཁོ་ཚོ་འདི་འདི་འདི་སྒང་དེ་བཞག་ཚེ་སྒང་དེ་བཞག་ཚེ་འདུག་ཨ། རེད་རེད། ད་དང་པོ་ཁ་ཚ་དང་པོ་ལས་སྐྱེ་མེད་དེ་ཨ་ཅག་དེ། ཨ་ལས་ཟེར། ལས། ཨ་ལས། ཆར་པ་ཁྱེད་མ་སོ་ཁྱེད་མ་སོ་ལས། ཅེ་རེ་ང་ར་རྩ་བའི་བླ་མ་མ་རེད་ཁ་ས་རྩ་བའི་བླ་མ་གསོལ་བ་བཏབ་དེ་ལས་འདི་གལ་ཆེ་མ་སོང་ཁོ་ཚོ་ད་པུ་ར་ཁྱི་ཤ་ས། དེ་འདྲས་གང་ཞིག་ལྟ་ཡི་འདི། ཞེ་ན་སོང་ལྟ་འདི། འདི་དུད་འགྲོ་ཉལ་འདུག་གོ་རོ། ང་དུད་འགྲོ་ཉལ་འདུག་གོ་རོ་འདི། དུད་འགྲོ་ལ་ཉལ་དུས། དུད་འགྲོ་ལ་སྐྱིད་པོ་འདུག་དུད་འགྲོ་ལ་ཉལ་དུས་འདི་ལྟ་འོ་རེད། མ་ཏའོ་ཏ་མར་ཏང་རོ་ཨ་ནི་མར་མ་ཤི་འདི་ང་རང་འདི་ཚོ་ནས་འདི་དགའ་བོ་ཡོད་ང་འདི་ལྟ་ཡ་ལ་འདི་དེ། འདི་གདོན་འདྲེ་མགོ་མ་རེད། རུས་ཁོག་མགོ་འདི། ངས་གདོན་འདྲེ་ར་ད་ང་ཚོའི་ཤི་སོང་ང་ཚོའི་མགོ་ར། ངས་རུས་ཁོག་མགོ་འདི། རུས་ཁོག་ར། ངས་ཤི་སོང་ནི་རུས་ཁོག་ར། ཨེ་འདྲ་ག་ཅིག་ལྟ་གི་ཡོད། ང་འདི་དགའ་བོ་ཡོད། འདི་དགའ་བོ་ཡོད། ད་འདྲེ་ལ་འདྲེ་ལྟ་འོ་ར། འདྲེ་ཞུ་གི་འདི་འདི་ལྟ་རོ། དེ་དེ་པི་ན་ཡ་འདྲེ་འཛུལ་གི་ཡོད་གི་མ་རེད་ད་མི། དེ་པི་ན་ཡ་འདྲེ་འཛུལ་གི་ཡོད་གི་མ་རེད་ད། ག་ལ་འདི་ད་ད་ལོ་ཉོས་ཡོད་ཤིན་ཏུ་ལོ་མང་པོ་སྔོན་ལ་འདྲེ་འཛུལ་དེ་ཤི་འདི་ད་ད་ལོ་མུ་ན་ལི་འགྲོ་དུས་མུ་ན་ལི་ཁ་ཤ་པགས་པ་འགྲོ་དུས་ཉོས་ཡོད་དེ་ལང་ཀ་གི་ལ། ཁ་ཤ་པགས་པ་ལ་ནི་ག་ནས་ཁ་ཤ་པགས་པ་དང་གོམ་པ་རྒྱག་འདྲེ། དེ་ནས་མཚོ་པདྨ་ནས་རྡ་རམ་ས་ལའི་ཏི་ལོ་པུར། ག་རེ་གནས་མཇལ་ག་འགྲོ་གོ་ག་ཅིག་ག་འགྲོ། གནས་མཇལ་ག་ལ། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ང་མི་མེད་ས་ཁུ་སིམ་པོར་བསྡད་ལབ་གི་འདུག་ཨ། མི་མང་པོ་གི་ལ་མ་བསྡད་ལབ་གི་འདུག་ཨ། ས་སྐྱ་གོང་མ་རིན་པོ་ཆེ་གི། ས་སྐྱ་གོང་མ་རིན་པོ་ཆེ་ག་དུས་བསྟན། མཚོ་པདྨ་ལ་ག་འདྲས་མང་པོ་ཕེབས་སོང་ཨ། ང་འདྲེ་ཞུ་གོ་རྙིང་མ་དགོན་པ་གི་གྲྭ་པ་པུ་ར་ཧ་གོ་གོ་རོ་ཨ། ང་ལིག་རོ་ཨ་ས་སྐྱ་གོང་མ་མཇལ་ག་ལ། ཨ་ནི་ཁོང་ཚོ་གི་པུ་ར་མི་སྐྱ་པུ་ར་བཀག་གི་རེད། ང་ཁྲིད་ལས་མི་སྐྱ་ཡོང་ས་ཡོད་མ་རེད། འདྲེ་ཞུ་གི་འདུག་ག་ཨ་ནི་རྙིང་མ་དགོན་པ་གི་གྲྭ་པ་གཅིག་གི་དེ་ནས་སིམ་གཅིག་གི་དེ་ནས་སིམ་གཉིས་རྒྱབ་ལོགས་ནས་འཁྲབ་མི་བཀག་མི་ཡོང་མ་བཅུག་ཨ་ནི་ས་སྐྱ་གོང་མ་ཁྲིད་ལ་བཅར་བ་ད་ནི་འདྲེ་ཞུགས་ཚར་རེད། ཨ་ནི་མི་དེ་ལ་ད་གྲྭ་པ་དེ་གི་ཕ་མི་མེད་ས་ལ་ཁྱེར་ནས་ཕ་ཚ་ལ་མི་སུ་གཅིག་མེད་ས་ལ་བཞག་ཨ་ནི་དེ་ནས་ས་སྐྱ་གོང་མ་བདུག་པ་སྒྲིག་གི་འདུག་བདུག་པ་འདུག་བྱིན་རླབས་དེ་འདྲ་སྒྲིག་གི་འདུག་བྱིན་རླབས་ས། ཨ་ནི་དེ་ཁྲུས་ཆུ་དེ་འདྲ་སྒྲིག་ཨ་ཚོགས་པ་དེ་སེང་ཐེངས་བྱེད་ཀྱི་འདུག་ཨ་ནི་ས་སྐྱ་གོང་མ་རུ་ད་ང་ད་ཧ་གོ་མ་རོ། ཨ་ནི་ངའི་རོགས་པ་དེ་འདྲ་ཨ་ནི་དེ་འདྲ་ཡོད་རོ། ས་སྐྱ་གོང་མ་རུ་ལབ་གི་འདུག་དེ་ཀྲུང་བ་དེ་སྐེ་ལ་བཏགས་ཡོད་ར། བདུག་པ་དེ་འདུག་ན་ཚ་ཞུ་དུས་དེ་བདུག་པ་འདུག་མི་མེད་ས་ལ་དེ་མི་ལག་པ་གི་མི་གི་བཟོས་རྒྱུ་ཁ་ལག་དེ་མ་ཟ་ལབ་གི་འདུག་ས། ཨ་ནི་མི་གི་དུག་ལོག་མ་གོན་ལབ་ས། མི་དེ་གི་པུ་ར་མི་སྤྲད་རྒྱུ་ད་རོ་ཤི་བོ་གི་སུ་བི། ཨ་ནི་གོན་གི་འདུག་ཨ་ནི། མ་ཅི་ལ་བྱེད་གི་འདུག་ཨ་མི་གི་སྤྲད་རྒྱུ་གོན་གི་འདུག་ཨ་ནི། ཨ་ནི་སོ་སོ་ཉོས་ལ་འདི་དགོས་རོ། ཨ་ནི་འདི་མེད་ན་མ་རང་མ་ག་འདྲ་འགྲོ་ག་ཇི་སྲིད་མི་ལ་ནི་མེད། ཇི་སྲིད་མི་ལ་ནི་མ་རང་མ་འགྲོ་ཡ་རོ་སྤྲུལ་པ་དེ་ཡ་ང་ལ་ནི་མེད་དེ་འདྲ་སྤྲུལ་པ་དེ་ཡ་ལ། ཨ་ནི། ངས་འདི་མ་རང་མ་ཞིག་འགྲོ་ག་ཅི་ད་མི་པུ་ར་ང་ལ་སྡུག་ཤུགས་རྒྱབ་སྡུག་ཤུགས་ནི་ད་ངས་ལ་འདྲེ་ཞུ་གི་ད་འདི་ག་ལ་སྨྱོ་མ་ད་འདི་ག་ལ་མ་རང་མ་འགྲོ་གི་ད་འདི་ལ་སྡུག་བ་རོ། འདི་ལ་ད་མི་འདྲེ་རྒྱུ་ཁྱོན་ནས་འགྲིག་དོ། ཡིན་ན་ཆོས་པ་གི་རོ་དེ། ཡིན་ནས་འདི་གྱོན་དུས་ཡང་སྡུག་འགྲོ་གི་འདུག་ཨ། ན་གི་འདུག་ན་གི་འདུག་ད་ལན་ཞིག་ཆུ་གཏོར་དང་། ཡང་ཏང་གི་འཇམ་ཚ་ཞིག་དེ་འདི་རང་ཉོན་འདྲེས་པ། ག་ཚད་འདི་སྒོར་མོ་300་གི་འདི་ད་གསར་པ་རེད་ད་འདི། སྐྱིད་པོ་དེ། འགྲོ་ཐུབ་པས་དེ། འགྲོ་ཐུབ་པས་འདུག་འདི་སྐེད་པར་བཏང་ང་སྐེད་པ་ན་གི་འདུག་འདི་པུས་མོ་ནད་པ་རེད་བ། གོམ་པ་རྒྱག་ན་མང་པོ་ང་གནས་སྐོར་ལ་འགྲོ་ས་རེད་ཁ་ཤ་པགས་པ་ལ། འདི་ལུ་བོར་མེད་པས། སུ་ཨ་ནི་གཅིག་པུ། ཨ་ལས་ཨ་ནི་གཅིག་པུ་མ་ཤེས་སུ་ག་འདྲས་ཉེ་ནི་ད་ཚོ་ ཤིང་ནགས་ཀྱི་ལ། ས་རུབ་ར་རྡོ་གསུམ་བཞག་ཆུ་བྱོ་ས་རྡོ་གསུམ་བཞག་ཤིང་འདི་རྩམ་འདུག་བྱས་ཆུ་ར་ཙིག་སུ་ལ་རྩམ་འདུག་བཀོད་བཏུང་། ངའི་ཨམ་ཆི་ད་ཅིག་གི་ལག་ཤི་ད་ཡིན་ན་པེ་སོ་སོ། ད་ནི་རང་ལག་པ་ཆག་ར་གར་པག་པ་ཡ་མ་དེ་ཕྱིན་ཨ་ལས། ད་ཀྲོག་ཀྲི་དེ་འོར་ནས་མ་ཚ་ཡིན་ན། ཨ་ལས་ཨ་ནི་གཅིག་པུ་ཅིག་ཚོ་པེ་མ་ནས་བྱས་ནས་ག་ཤ་པག་པ་པག་པ་གང་པ་བྱས་ནས། གོམ་པ་སྐྱོན་པུ་ར་ག་གོ་ར་མི་པུ་ར། ད་དེ་པུ་ལི་སོ་ལ་ལེགས་རེད། ཨི་དེ་ཅིག་རེད། ཁ་ཅིག་སུ་ལེགས་ར། གོམ་པ་སྐྱོན་འགྲོ་ངེས་ཁྱོད་ར་མི་ཚེ་ལས་ཁྱོད་ར་དང་པོ་ཡིན། ལོ་སྟོབས་ན་ནི་ཁྱོད་གོམ་པ་སྐྱོན་འགྲོ་གི་འདུག་ཁོ་ཚོ་ཁ་ལག་དེ་དེ་བཙོང་དེ་དེ་ཟ་གི་མེད་ལས་ཁོ་ཚོ་ཧ་ལུ་བ་སྒྲིག་གི་རེད། ཧ་ལུ་བ་དང་པུ་རི་སྒྲིག་གི་རེད། ཁོ་ཚོ་ང་ལོ་རྟག་པར་གོམ་པ་སྐྱོན་འགྲོ་གོ་ར། གནས་མཇལ་ག་འགྲོ་གོ་ར། ལོ་རྟག་པར་འགྲོ་གི་ཡོད། ལོ་རྟག་པར་རེད། ད་ལོ་གཉིས་གསུམ་གཅིག་སུ་འགྲོ་མེད་ག་རེ་རྒྱག་རྩིས་བཤད་ཡོད་ར། སྐེད་པ་ན་གི་པུས་མོ་ན་གི་བཱས་ནང་འགྲོ་གི་ཡོད། ཨ་ལས་བཱས་ནང་ག་ཤ་བོ་འགྲོ་བས། དེ་མ་ད་ཉི་མ་ག་ཚོད་འགོར་གི་འདུག་ཉི་མ་གཅིག་ལ་སླེབས་འགྲོ་གི་ར། ག་ཤ་བོ་ཉི་མ་གཅིག་ལ། འདི་ནས་མ་ན་ལི་འགྲོ་ར། གོམ་པ་བརྒྱབ་ནས། གོམ་པ་བརྒྱབ་ནས་མ་ད་བཱས་ནང་ལ། གོམ་པ་བརྒྱབ་ནས་ད་ཉི་མ་10-15་འགོར་གི་ར། མ་ད་སྔོན་མ་གོམ་པ་བརྒྱབ་ནས་འགྲོ་གི་ཡོད་ལབ་པ་དེ། འོ་དེ་ག་འདྲས་འགྲོ་ཡིན། ཉི་མ་10-15་འགོར་གི་ར། འོ་དེ་ལ་ཡིན། ག་ལེ་ག་ལེ་ག་ལེ་ག་ཐང་ཆེན་རུ་ཀི་ལོ་མི་ཊར་30་30་30། ཨ་ནི་སོ་སོ་གཅིག་པོ་ཡིན་ཏེ་འགྲོ་དུས་མི་རྙེད་རྩ་འགྲོ་ཆིག་མི་འདེ། ཅང་ངེས་མི་འདུག་ཨ་ལས། སེང་གེ་ལས་སྐྱོབ་ངེས་མ་ང་ལ་ཧེ་གི་འདུག་ཨ་ལས། ཆུ་ཆུ་སོ་སོ་ཡག་པོ་བསྡད་ད་ས་ར་གི་ལ་མ་རང་པ་ཉལ་བསྡད་ན་སུ་ཅི་ཚིམ་ངེས་མེད་རེད། སོ་སོ་སྡུག་ཅག་ན་དེ་ནང་པོ་ལ་སྐྱག་ནི་ཁྱི་འགྲོ་གི་ཡོད་འགྲོ། སོ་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 གང་རེད་འགྲོ། ཨ་ལས་ག་ཤ་པག་པ་གཅིག་པུ་ཉི་མ་རེ་རེ་ཀི་ལོ་མི་ཊར་30་30་འགྲོ་ནི། ག་ཤ་པག་པ་ཕག་མོ། ཨ་ནི་དྲིལ་བུ་རི། དྲིལ་བུ་རི་བི་འགྲོ་བས། དྲིལ་བུ་རི་ལོ་མང་པོ་སྐོར་ར་རྒྱག་ཚར་ཡིན། ཨ་ནི་འོ་མའི་མཚོ། འོ་མ་མཚོ་ད་ནི་ག་ཤ་པག་པ་གི་དེ་ང་དེ་སུ་ཁུར་གི་གང་དེ་ལ་ར། ང་དེ་ཤིང་ནགས་དེ་ནས་དིང་ཕ་མགྱོགས་ལམ་ཅིག་འགྲོ་དེ་ག་ལ་འོ་མ་མཚོ། མ་རེད་ག་ཤ་པག་པ་ནས་འོ་མའི་མཚོ་བར་དུ་ཆུ་ཚོད་6-7་འགྲོ་གི་འདུག་ཆུ་ཚོད་6-7་ག་བ་འགྲོ་གི་རེད། ཆུ་ཚོད་6། ལོ་རྟག་པར་འགྲོ་གི་རེད། ང་མ་རེད་ང་ཚོ་ཞོགས་ཀས་ཆུ་ཚོད་6་པ་ཐོན་རོགས་ཡ་གི་དང་པོ་ཕྱེད་ཀ་སླེབས། རི་སྒང་འགྲོ་དེ་རང་། མ་ད་མི་གསར་པ་ཞིག་འདུག་ཨ། ཁོ་མང་པོ་མགོ་སྐོར་གི་འདུག་འགྲོ་མ་མྱོང་ཐང་ཆད་གི་འདུག་ཨ། ད་ང་ལོ་རྟག་པར་འགྲོ་བསྡད་ཀྱི་ཡོད་ར། ཨ་འདི་དཀོན་མཆོག་གི་བྱིན་རླབས་ཡིན་ས་ར། ཨ་ཡོད་ཚད་སླེབས་དང་སྨྱོ་ལོ་རྒྱབ་གི་རེད། འདྲེ་ཞུ་གི་ར། འདྲེ་ཐང་ར་ཡང་ངས་རྒྱུག་འགྲོ་ཡོད། ཨ་ལས། ག་ཤེད་པ་ཁོ་ན་ཨ་ཅག་ཁྱེད་ཚོ་འགྲོ་དུས་ག་ནས་ག་ཤེད་པ་ཁོ་གོང་མ་ཚོ་གང་དེ་ལ་ཅི་ད་མཇལ་གི་འདུག་པས། ཅི་དང་མཇལ་གི་འདུག་པས་ས། མཇལ་མི་འདུག་འདི་མེད་རེད། ང་ལ་མཇལ་གི་ཨེ་འདྲེ་ཞུ་གི། ཡང་འདྲེ་ཐང་འགྲོ་གི་རེད། ན་ནིང་ག་རེ་བྱེད་ཀྱི་འདུག་ག་ཤེད་པ་གོང་མ་ཚོ་འདི་ནས་ལོ་ར། དགེ་སློང་རྐྱང་རྐྱང་ཅིག་རྒྱ་གླིང་བཏང་འགྲོ་གི་འདུག་ཨ། ང་འདྲེ་ཞུ། དགེ་སློང་50་60་རྒྱ་གླིང་བཏང་འགྲོ་གི་འདུག་ད། འོ་མ་མཚོ་སྒང་ལ། ཧོ། འོ་མའི་མཚོ་ལ་ར་མཚོ་ཅིག་མ་ཞིག་ཤེས་པ་གས་མི་མཚོ་འདི་ཁོ་རང་སྒང་ལ་གི་དགོན་པ་ག་མཚོ་འདི་གི་སྒང་ལ། འོ་མ་མཚོ་འདི་ཁོ་རང་གཅིག་པུ་ར། ཏེ་འདི་ཁ་ཚོ་འོ་མ་མཚོ་ར། མཚོ་ར། ད་མཚོ་གི་འདི་སྒང་འདི་ནས་ལ་པུ་ར་ཁོ་ར། གི་ཁ་ཚོ་བླ་མ་མང་པོ་དགེ་སློང་རྐྱང་རྐྱང་ཅིག་གི་དགེ་སློང་50་60་རྒྱ་གླིང་བཏང་འདུག་ཡང་ང་འདྲེ་ཞུ་གི། མང་པོ་ང་མཇལ་གི། ན་ནིང་ཡང་ང་བྱས་བླ་མ་བཀྲ་ཤིས་བྱས་ཡང་བླ་མ་བྱས་ང་ཚོ་ཕྱིན་གི་རེད། འགྲོ་དང་འགྲོ་ས་འགྲོ་གི་མེད། ང་འགྲོ་གི་མེད། ང་འདྲེ་ཞུ་གི་ལ་གལ་མེད་རེད་ས་ཕྱིན་གི་ཐེངས་མ་གསུམ་ཞིག་འདྲེ་ཞུ་གི་རེད། ཁ་སང་མང་པོ་མཇལ་གི་འདུག་ང་ལ། ཨ་ནི་དགོན་པ་སྐུ་གཉེར་ལ་དྲིས་ར། འདི་མང་པོ་མཇལ་གི་འདུག་ང་འདྲེ་ཞུ་གི། བསོད་བདེ་བསོད་ནམས་མེད་རྒྱུ་ལ་མཇལ་གི་ཡོད་རེད། གཞན་དག་ལ་མཇལ་གི་ཡོད་མ་རེད་ས། ང་ལ་མཇལ་ན་ཁ་ཅིག་ལ་ང་ནི་འདྲེ་ཞུ་གི་འདུག་ང་དཀའ་ལས་དཔེ་འདུག་ལབ། ཡག་པོ་རེད་ལབ། ག་རེ་ཡག་པོ་འདུག་ལབ། ནི་ཕྲུ་གུ་ཆུང་ཆུང་དེ་ནི་ཕྲུ་གུ་ཆུང་ཆུང་ཅིག་རེད། ཕྲུ་གུ། དེ་གམ་ཟིན་ས་དགུང་ལོ་5་ཙམ་ཡིན་ས་རེད། དེ་གང་གི་གཅིག་རྩེད་མོ་རྩེ་གི་འདུག་ཨ། ཡར་མར་གཅིག་རྒྱུག་གི་འདུག་ཨ། ང་ལ་གང་ཅིག་ཤོད་གི་འདུག་ཡང་ང་འདྲེ་ཞུ་གི་རེད། ཨ་ནི་རེད་འོ་མའི་མཚོ་ལ། རྗེས་ལ་དགོན་པ་སྐུ་གཉེར་ལ་དྲིས་འདུག་ཨ་ནི། སྤྱན་རས་གཟིགས་རེད་ད་སྤྱན་རས་གཟིགས། སྤྱན་རས་གཟིགས་སྐུ་མདུན་ཁོང་རེད་བ་ནི་སྐུ་མདུན་མཇལ་ག་འགྲོ་མེད། ཁོང་མཇལ་ག་འགྲོ་ན་ག་འདྲ་མང་པོ་བཞུགས་ཚར་ང་། ཀརྨ་པ་ས་སྐྱ་གོང་མ་རིན་པོ་ཆེ། སི་ཏུ་རིན་པོ་ཆེ། སངས་རྒྱས་རྙིང་མ་རིན་པོ་ཆེ། གླིང་རིན་པོ་ཆེ། བཞུགས་བཞུགས་པ་རེད། ཨ་ལས་ཡང་ཁོ་ཚོ་གིས་ག་རེ་གསུང་གི་འདུག་ད་ང་ལ་ག་རེ་ཧ་གོ་གི་རེད། ད་ངས་ང་ལ་ཁྲིད་འགྲོ་ངེས་འབྱོར་ར། མི་གི་ལ་མ་འགྲོ་ལབ་གི་འདུག་མཚམས་ལ་བསྡད་གི་འདུག་མཚམས་སྒྲུབ་འདུག་མཚམས་ལ་སྒྲུབ་བསྡད་ལ་འདི་དགོས་ར། ཨིན་དེ་མཚམས་ག་ནས་ཡོང་གི་རེད། མི་འདུག་མཚམས་བསྡད་ན་མི་རིང་པོ་འདུག་བ་ལ་སྦྱིན་བདག་དེ་ངས་འདུག་བ་མཚོ་པད་མ་འདུག་བ་ལས། རི་ཁྲོད་ལ་བསྡད། རི་ཁྲོད་ལ་བསྡད་ལབ་ན་བསྡད་ཐུབ་ས་རེད། རི་ཁྲོད་ལ་སྒྲུབ་ཁང་ཅིག་སྤྲད་དགོས་ལབ་ན། བསྡད་ཐུབ་ས་མ་རེད། ངས་དེ། ཡ་ཨ་ནི་ད་ངེད་ཀྱིས་འདུག་སེ་བྱས་ནས་ཨ་ནི་ལགས་ཀྱིས་ཅིག་འདུག་སེ་བྱས་བརྙན་ཐུང་དེ་དེ་འདྲའི་ཝའི་རལ་འགྲོ་གི་རེད་བསམ་མ་སོང་རེད་བ། ཨ་ནི་ང་རང་འདུག་སེ་བྱས་ནས་ང་རང་གུང་སེང་ཅིག་ལ་ང་རང་འདུག་སེ་བྱས་ནས་ཤེས་རབ་གླིང་ལ་འདུག་སེ་བྱས་ནས་སླེབས་དུས་ཙམ་པ་ལ་ཨ་ནི་ཐུག་ང་རང་གཉིས་སྐད་ཆ་བཤད་བརྙན་ཐུང་ཅིག་བཟོས་དུས་ག་ལ་སྙིང་རྗེ་ཨ་ནི་ལགས་ཀྱིས་བརྙན་ཐུང་ལྟ་མཁན་ཡག་པོ་དཔེ་བྱུང་ཤག་ཨ་ནི་མང་པོ་ཅིག་ཨ་ནི་ངུ་ཡིན་ལབ་ནས་ང་ལ་འདུག་སེ་བྱས་ནས། ངུ་ཡིན་ལབ་ནས་འདུག་སེ་བྱས་ནས་ཨ་ནི། མེ་སེ་ཇི་དང་འདྲ་སླེབས་འདུག་དཔེ་སེམས་པ་སྐྱོ་བོ་བྱུང་སོང་ལབ་ནས་རེད་བ། ད་རིང་འདི་ལ་ཨ་ནི་ངེད་ཀྱིས་ང་ལ་འདུག་སེ་བྱས་ནས་པེ་ཤ་བཏང་མཁན་ཨ་ནི་མི་གསུམ་བྱུང་སོང་རེད་བ། ཨ་ནི་སྐུ་མཁྱེན་ཨ་མ་བསྟན་ས་ཁྱེད་རང་གུང་སེང་ཅིག་ལ་ཨ་ནི་སྐུ་མཁྱེན་ཨ་ནི་ལགས་ལ་རྩ་ལ་ཅིག་འགྲོ་རོགས་བྱེད། ཨ་ནི་ཉོ་ཆ་དེ་ཚོ་རྒྱག་རོགས་བྱེད་དེ་འདྲས་ལབ་ནས་ར། ཨ་ནི་ངས་དེ་རིང་ཨ་ཅག་དབྱངས་ཅན། ཨ་ཅག་དབྱངས་ཅན་ལ་ནི་ངས་འདུག་སེ་བྱས་ནས་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ད་ལབ་ནས་ཨ་ཅག་དབྱངས་ཅན་ངའི་མཉམ་དུ་འདུག་སེ་བྱས་ནས་སླེབས་རེད། ཨ་ནི་ཨ་ཅག་དབྱངས་ཅན་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་རེད་བ། ཨ་ནི། ཐོག་མ་དེ་པེ་ཤ་དང་ཤོས་བསྐུར་མཁན་དེ་མིང་ལ་ནི་པ་སངས་ཚེ་རིང་སྦེལ་ཇམ་ནས་རེད་ར། སྦེལ་ཇམ་ནས་ཨ་ནི་སྒོར་མོ་5412་དང་པེ་ཤ་54་ཅིག་ཨ་ནི་རྒྱ་གར་པེ་ཤ་རེད་ད་ལོ། 5412་དང་པེ་ཤ་54་ཅིག་སྦེལ་ཇམ་ནས་པ་སངས་ཚེ་རིང་ནང་མི་གིས་འདུག་སེ་བྱས་ནས་བསྐུར་སོང་། སྙིང་ཐག་པ་ཐུགས་རྗེ་གནང་ལབ། ཨ་ནི་ཐུགས་རྗེ་གནང་ལབ་ཡ། བཀའ་དྲིན་ཆེ་ལབ། ཨོ། ཨ་ནི་དེ་ངེད་ཀྱིས་ཨ་ནི་5412་ལབ་དུས་ག་ལ་ཨ་ནི་དེ་ད་གཅིག་དེ་ད་གཅིག་གཉིས། གསུམ། བཞི། ལྔ། 5412་ད་ལྟ། 400་ལ་ནི་200། 300། 400། ཨ་ནི་12་ལ་ནི་མེད་ར། ཨ་ནི་ངས་20་ཅིག་འདུག་སེ་བྱས་ནས་ཨ་ནི་ལ་ལག་པ་ཡོད་ར་བ། ཨ་ནི་དེ་ག་ནང་བཞིན་ཡང་མི་གཉིས་ཀྱིས་འདུག་སེ་བྱས་ནས་པེ་ཤ་བསྐུར་སོང་། ཨ་ནི་མིང་མ་ལབ་རོགས་གྱིས་ལབ་ཟེར། ས་ཆ་དེ་ད་མིང་ལབ་ན་ཚི་ཀྲོལ་མི་ནི་སོ་ཊ་ནས་ཨ་ནི་སྒོར་མོ་1000་འདུག་སེ་བྱས་ནས་བསྐུར་སོང་། ཨ་ནི་འདི་ཨ་མ་བསྟན་ས་ཁྱེད་རང་གིས་ཨ་ནི་མོ་ལ་ག་རེ་དགོས་འདུག་མོ་རང་ལ་སྐད་ཆ་དྲི་གི་དྲི་གི་བྱས་ནས་ཨ་ནི་ཅ་ལག་དང་ད་མོ་རང་ལ་དགོས་ཉེས་ཆད་ག་རེ་ག་རེ་འདུག་ར་ཤན་དང་དེ་འདྲས་བདུན་ཕྲག་བདུན་ཕྲག་ལ་མཚམས་མཚམས་ཁྱེད་རང་གུང་སེང་ལ་ནི་འདུག་སེ་བྱས་ནས་སྐོར་ར་རྒྱག་ནས་སྐུ་མཁྱེན་ཉོ་རོགས་གྱིས་ཟེར་བ། ཨ་ནི་ཡུ་རོབ་ནས་ ཨེམ་སི་ཊར་ཌམ་ནས་ཧོ་ལན་ནས་སྒོར་མོ་1000་འདུག་སེ་བྱས་ནས་བསྐུར་སོང་། ཨ་ནི་འདི་ལ་ཡང་མོ་རང་ལ་ཡང་པེ་ཤ་འདི་མོ་རང་ད་ལྟ་ངས་སྐད་ཆ་དྲིས་དུས་ཙམ་པ་ལ་ང་རང་བདག་པོ་ཐུབ་ཀྱི་མེད་ས། ང་འདི་འདྲས་རེད་རེད་ཞུ་དུས་ཙམ་པ་ལ་ང་པེ་ཤ་ཚང་མ་གཡུག་བཏང་གི་རེད་ལ། ཨ་ནི་ཨ་མ་བསྟན་ས་ཁྱེད་རང་ཉར་རོགས་གྱིས་ལ་ཟེར་ར། ང་རང་ལག་པ་ལ་སྒོར་མོ་1000་བཞག་ན་འགྲིག་ས་རེད་ལ། ད་རེས་འདི་ཚང་མ་རེ་ཤན་ཚང་མ་ཨ་ཅེ་ཡན་ཅེ་དང་ང་ཚོ་གཉིས་ཀྱིས་ཨ་ནི་ཉོ་ཆ་རྒྱག་ནས་ཁྱེར་སླེབས་ཡིན། དེ་ག་ནང་བཞིན་ཡང་མོ་རང་ལ་ད་ལྟ་ང་ཚོ་ཡང་ཉོ་ཡ་ད་ལྟ་ལྷག་བསྡད་ཡོད་ར། ད་ནི་མོ་རང་གིས་ད་ལྟ་སྒམ་དགོས་ཡོད་ཟེར་ར། སྒམ་ཆེན་པོ་ཅིག་དགོས་འདུག་ཟེར། ཨ་ནི་སྒམ་ཅིག་ཉོ་ཡ་བྱས། སྒམ་ཅིག་ཉོ་ཡ་བྱས། ཨ་ནི་ང་ཚོ་ད་རིང་ད་ལྟ་ཉིན་གུང་ཁ་ལག་ཅིག་ཟ་གར་འགྲོ་དུས་ག་ལ་ཟ་ཁང་དེ་ལ་འདུག་སེ་བྱས་ནས་སྐད་ཆ་དྲིས་ཡ་ཡིན། ཟ་ཁང་གི་སྦྱིན་བདག་དེ་ལ་ཨ་ནི་དེ་ལ་མོ་ད་ལྟ་གནས་སྐབས་དེ་བསྡད་བཅུག་གི་ཡོད་ན། ཨ་ནི་མོ་ལ་འདུག་སེ་བྱས་ནས་ང་ཚོ་སྐས་འཛེག་དང་འདུག་སེ་བྱས་ནས་ཉོ་རོགས་བྱེད་ལབ་ནས་ཅིག་འབོད་སྐུལ་ཞུ་གི་འདུག་ར། ཨ་ནི་སྐས་འཛེག་ཅིག་འདུག་སེ་བྱས་ནས་ང་ཚོ་གིས་ཅིག་བྱེད་དགོས་བསམ་སོང་། ཨ་ནི་ད་ཁོ་རང་ཡང་སྦྱིན་བདག་ཁོ་རང་ཚོ་དེ་ཊེང་ཀི་དང་དེ་འདྲ་བཙུགས་ཀྱི་ཡོད་ན་ཨ་ནི་མོ་རང་ཕ་གིར་སྤོ་གི་ཡིན་ལབ་ཀྱི་འདུག་ཨ་ནི་མོ་རང་སྤོ་ཡ་ལ་ཕ་གི་བསྡད་དུས་ཁང་པ་ནི་རྒྱག་བཅུག་གི་མ་རེད་བ། རྒྱ་གར་གྱི་ཨ་ནི་ག་རེ་ཟ་གུར་དེ་འདྲ་དམག་མི་གི་གུར་དེ་འདྲ་མཐུག་པོ་དེ་འདྲ་འདུག་ད་དེ་འདྲ་ག་པར་རག་གི་ཡོད་མེད་ངས་ཧ་གོ་མ་སོང་ར། ད་དེ་འདྲ་ཅིག་ད་ ཨ་ནི་ལ་འདི་འདོད་པ་བྱེད་ཀྱི་འདུག་ཨ་ནི་ལ་འོ་དེ་འདྲ་ཅིག་འདོད་པ་བྱེད་ཀྱི་འདུག་གུར་ར་དམག་མི་ག་ཅིག་གུར་དེ་མཐུག་པོ་ཊའིབ་འདྲ་འོ་དེ་ན་ཆར་པ་མ་རེད། ཆར་པ་དང་དེ་ཚོ་བབས་ཀྱི་མ་རེད། ཨ་ནི་མོ་རང་ཡིན་ན་འབུ་པགས་པ་དང་དེ་འདྲ་འཛུལ་གི་མ། ངས་ཨེ་མ་ཛོན་ནས་དེ་འདྲ་མངགས་ན་ལེན་པ། དེ་ཚོ་ཡང་ཆར་པ་དང་རླུང་བུ་དེ་འདྲས་བརྒྱབ་ན་རླུང་ཞེ་ན་ཚོ་བརྒྱབ་དུས་ག་ལ་ང་ཚོ་གི་འདི་གུར་དེ་ཚོ་ད་དངོས་གནས་ཁོ་ར་བརྟན་པོ་ཡོད་མ་རེད། དངོས་གནས་རེད། ཁྱི་ལྡེམ་ཅིག་ཁྱི་ལྡེམ་རེད། ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། དམག་མི་ཡོད་ཅིག་གུར་དེ་ཚོ་ཀེམ་པིང་ཚུགས་སྐྱོར་དེ་ཚོ་གུར་ལབ་ཡོད་ཨ། ད་དེ་འདྲས་ཅིག་ག་པར་རག་གི་འདུག་ཨ་ནི་ལྟ་གི་ལྟ་གི་བྱེད་དགོས་ཡ། ཨ་ནི་ངས་བརྙན་ཐུང་ལྟ་ནས་འདུག་སེ་བྱས་ནས་སྙིང་རྗེ་མོ་རང་རྩ་ལ་མི་དེ་འདྲས་སླེབས་ཤག་པེ་ཊྲོལ་འདྲ་ཁྱེར་ནས་སླེབས་ཤག་འབྲས་ཨ་ཊ་འདྲ་ཁྱེར་ནས་སླེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ཡང་ད་དུང་མི་དེ་འདྲས་ཡོང་གི་ཡོད་ན་མོ་ལ་དེ་པེ་ཤ་ནི་མོ་རང་བདག་པོ་ཐོན་གི་མི་འདུག་རོ། སྙིང་རྗེ། ད་ཟ་ཡ་བཏུང་ཡ། སྐམ་ཟས་དེ་འདྲས་སྐམ་ཟས་དེ་འདྲས་འདྲ་ཁྱེར་སླེབས་ན་ཡག་པོ། ད་ད་ལྟ་རིང་ང་ལ་ཏིས་ཡེ་ད་ད་ལྟ་འགྲིག་བྱ་བོ་ཅིག་ཡོད་རོ་ཡ། ཡང་ང་ཚོ་སྐོར་ར་རྒྱག་གི་རྒྱག་གི་བྱེད་ཀྱི་རོ། རོ། དེ་ནི། ད་ལ་ད་ཅི། ག་ལ། ང་ཏོག་ར་དགའ་སི་ལ། ད་འོ་དེ་འདྲས་འདྲ་བོ་ཅིག་ཡིན་ལ་ཡ་ཡིན། ཨ་ནི་ད་ལྟ་སྦྱིན་བདག་གསུམ་གྱིས་ཨ་ནི་ཐུགས་རྗེ་ཆེ་གནང་ལ་ཞུ་ཡ་ཡིན། མ་རེད། ད་ཁྱོད་རང་གིས་ད་ལྟ་ལབ་ཡོད་ད། ང་ད་མཚམས་མཚམས་མ་གི་བ་ལ་འགྲོ་གི་ཡོད། འོ་དེ་ག་འདྲས་འགྲོ་གི་ཡོད། བཱས་ནང་འགྲོ་གི་ཡོད་ག་འདྲས། བཱས་ནང་འགྲོ་གི་ཡོད། ཨ་ལས་བཱས་ནང་ལ། ཨ་ནི་འདི་བ་ཛར་ལ་མང་པོ་བསྡད་ཐུབ་ཀྱི་མི་འདུག་ཀྱོག་ཀྱོག་འགྲོ་ཀྱོག་ཀྱོག་དཔེ་གཅིག་གི་རྐུ་མ་གི་དེད་དགོས་པ་ནང་བཞིན་མི་གི་དེད་དགོས་པ་ནང་ཀྱོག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 ་ཚུར་བྲོས་ཡོང་གི་ཡོད། ཨ་ནི་མ་རེད། བཱས་འདི་འདྲས་ཆུ་ཚོད་ག་ཚོད་ལ་འདུག་ཊའི་མིང་། དེ་ཆུ་ཚོད་9་པ་ལ། ཨ་ལས་9་པ་ལ། ཨ་ནི་ཡག་ཤོས་བཱས། ཡག་ཤོས་གོམ་པ་བརྒྱབ་ནས། མ་ཤོས་བཱས་ནང་འགྲོ་ཡག་ཤོས་གོམ་པ་བརྒྱབ་ནས། ནི་སྐྲ་གཏུབ་པའི་གི་མེ་ཤིན་ཅིག་ཉོ་དགོས། ཡ་ཡ། ལོ། ཁྱོད་རང་མགོ་སྐྲ་འདི་འདི་བྱེད་ཀྱི་བྱེད་ཀྱི་ཁྲག་ཐོན་དེ་ན། ཨ་ནི་དཔེ་སར་དགོས་ཆོག་སོང་། སྐྲ་འདི་ཊི་རི་མིང་བྱེད་ད་ཊི་རིམ་བྱེད་དགོས་རེད། ཕི་ལིབ་སི་ཀ་ཅིག་འདི་འདྲ་ཡག་པོ་འདི་འདྲ། འོ་དེ་འདྲ་ཅིག་འོ་དེ་འདྲ་ཉོ་དགོས། ནི་ད་དགོས་ཡ་དེ། ཡག་པོ། ད་ད་ད་བྱས་བྱས་འདི་ག་ལ་འཛག་གི་རེད། འདི་སྐྲ་ཕབ་ཡ་དེ་མེ་ཤིན་གི་གཅིག་འདུག་ཨ། འོ་འདི་སོ་སོ་སོ་ཨ་ནི་འཛག་ད་ཕབ་མ་འགྲོ་བ་རེད་ས་རེད། ད་རེད་ཡོང་ཁྱོད་རང་། རེད་མ། ཨ་ནི་དེ་གློག་ཅར་ཇིང་དགོས་མི་དེ་གློག་ཊོར་ཆི་ཊོར་ཆི། ཊོར་ཆི་དགོས་འདུག་ཨ། ཅར་ཇི་བྱེད་ཡ་ཡོད་ཅེ། ཊོར་ཆི། ཅར་ཇི། ཅར་ཇི་ག་ཁའོ་འགྲོ་ག་ཡོད་རེད། མ་རེད། བེ་ཊི་རི་བླུག་ཡ་དེ་འདྲ་ཡོད་ར་ནི་ཅར་ཇི་བྱུང་མ་རེད། ཅར་ཇི། ཅར་རྟག་པར་བྱེད་བྱུང་མ་ར་ཡོད། རྟག་པར་བྱེད་བྱུང་མ་མི་ཅར་ཟིན་གི་རོ། སེལ་བླུག་ཡ་ཡོད་ར་བེ་ཊི་རི་སེལ། སེལ་རྫོགས་ན་ང་པ་ར་པ་ར་ཡོང་གི་ར། སེལ་ཨེག་སི་ཊྲ་ཁ་ཤས་ཅིག་ཉོས་ནས་བཞག་གོ། དེ་འགྲོ་འགྲོ་ཁ་སང་ངས་སྒོར་མོ་སྙེ་མ་སྙེ་མ་ན། ད་ངས་ཏིས་ཡག་ག་ཅིག་ཉོ་གི་ར། ཡག་ག་ཅིག་ཉོ་གི་ར། མཚམས་མཚམས་འདི་གློག་མེད་ན་སོ་སོ་ཡར་མར་དགོང་དག་ཅིག་ཡར་མར་འགྲོ་དགོས་ན། སེམས་ཅན་འདྲ་བོ་ཅིག་གློད་ན་གི་ཊོར་ཆི་སྤར་ཡ་ཡོད་ར། ལོ། ད་ནེག་སི་ཊི་ཌེ་ལ་ངས་གི་ ཊོར་ཆི་ཡག་པོ་དེ་འདྲ་ཡོད་རེད། ཅར་ཇིང་གློག་ཅིག་བ་ལབ་འདི་ཊོར་ཆི་ཡག་པོ་ཅིག་ཉོ། ཨ་ནི་ཊི་རི་མིང་ཅིག་ཁྱེར་ལོ། ད་དེ་རིང་ཨ་ཅེ་ཨན་ཅེ་ཡོད་ར། ང་གཉིས་རོགས་པ་བྱེད་ནི་ང་ལ་རོགས་པ་བྱེད་གི་ར། ང་གཉིས་ཉོ། ཨ་ནི་ད་ད་ལྟ་དེ་ཡར་སྐྱེལ་ཐུབ་མ་ར། ཁ་བ་ཁ་བ། ཨ་ནི་རྗེས་མ་ཡོང་འདུག་རྗེས་མ་དེ་ལ་ང་ས་ཕུ་གུ་གུང་སེང་ང་ར་གུང་སེང་ཡིན་ན་ང་ཕྱི་ལོགས་འགྲོ་ཡ་ཡོད་ར། དེ་ངས་ཉོ་ཆ་ཡང་ག་རེ་རྒྱག་དགོས་འདུག་ཁྱེད་རང་མང་ཤོས་ག་རེ་བཟོ་ཡང་ག་རེ་དགོས་འདུག་ཚ་དེ་ཚོ་ད་ལམ་སང་རྫོགས་གི་མ་ར། ཕོན་ཡོད་མ་ར། ཕོན་ད་ཕོན་ཡོད་མ་ར། ཁ་ས་ཕོན་ན་པེ་ཤ་མེད་བ། ཕོན་ན་པེ་ཤ་བླུགས་ན། དེ་སུ་ལ་ཕོན་བཏང་དེ་ག་དེ། སུ་བཏང་ས་མེད་བ་གཡུག་ཤོག་ཁ་ས་འདི་དུས་ཚོད་མང་པོ་བཀག་དེ་རེད། ཡང་འདི་ན་ནི་གཅིག་མོས་གི་འདི་ན་ནི་གཅིག་འོག་ཟ་ཁང་ནང་ནས་གཅིག་རྒྱག་ངེས་ཤིག་འདུག་པེ་ཤ་རྒྱག་མ་དགོས་བ། དུས་ཚོད་པུ་ར་འཕྲོ་བརླག་བཏང་གི་སི་ཨེ་ཌི་ལྟ་དེ་ནི། སི་ཨེ་ཌི་ལྟ་གི་ཡོད། འོ་སི་ཨེ་ཌི་ལྟ་ཤོག་གི་འདུག་ག་བ་ལ། དེ་མོ་བེལ་ནང་ལ། དེ་གཅིག་རྒྱག་ངེས་ཤིག་འདུག་བ། གཅིག་ག་ལ་གོ་པེ་ཤ་མེད་བ་གཅིག་རྒྱག་ངེས་ཤིག་འདུག་ཁ་ཅིག་ལབ་གི་འདུག་མོས་གི། ཝའི་ཕའི་འདི་ཅི། ཝའི་ཕའི། མ་ད་ཨ་ནི་མོ་བེལ་ལྟ་གི་ཡོད་ཡང་། མཚམས་མཚམས་ལྟ་གི་ཡོད་བ། ག་ལ་ག་ལ་ཡོད་མོ་བེལ་ཁོ་ཚོ་ག་ཅི། མ་ད་ང་རང་དེ་ལ་གཅིག་དེ་ཆ་བྱེད་བ་མོ་བེལ། ཨ་ནི་མོ་བེལ་དེ་ར་རི་ཅར་ཇི་བྱེད་ག་མ། འོ་དེ་གི་དུས་ཚོད་པུ་ར་འཕྲོ་བརླག་འགྲོ་གི་རེད། ཨ་ན། ཨ་འདི་མོས་གི་འདི་ ཉི་མ་ཉི་མ་དུ་མ་གཅིག་རྒྱང་། འོག་ནས་ཟ་ཁང་ནང་གཅིག་རྒྱང་ངེས་ཤིག་འདུག་རེ་ཌི་ཡོ་རེ་ཌི་ཡོ་དགའ་བོ་ཡོད། རེ་ཌི་ཡོ་ཡོད་རེད། ཨེ་མོ་ཏི། ཡོད་མ་རེད་དེ་སང་རེ་ཌི་ཡོ། རེ་ཌི་ཡོ་མ་རེད། རེ་ཌི་ཡོ་ཁང་ཆེན། འོ་ད་ཨ་ནི་ཁ་འདོན་བྱེད་ཀྱི་ཡོད་ཁ་འདོན། ཁ་འདོན་བྱེད་དགོས་བྱུང་། ཁ་འདོན་མ་ཎི་མ་ཎི་ལག་འོག་གཉིས་འདུག་ནང་སྦུག་ལ་ཐང་ག་དང་འདྲ་འདུག་ཨ་ཅེ་ཡང་ཅེ་གཅིག་ཚུད་དང་ངས་དེ་ནས་ཛར་པར་ཅིག་རྒྱབ། མ་ཎི་བསགས་དང་བསགས་མེད། གདན་ལྟ་དང་གདན་ཨ་ཅེ་ཡང་ཅེ་གདན་ལྟ་དེ་ཚོ་གོ་དེ། ཨ་དུག་ལོག་དེ་འདྲ་ག་འདྲས་བཀྲུ་གི་ཡོད། དེ་རང་བཀྲུ་དུས་ཡོད། ཆུ་ག་ནས་ལེན་གི་ཁོང་ཚོ་ད་ནས། ཕ་ནས་ལེན་གི་ཁོང་ཚོ་ན། དུག་ལོག་རྐང་གཉིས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 ་བཀྲུས་ཡོད། ཨ་ནི་མ་ད་པང་ཁ་གི་ཡ་པང་ཁ་འདྲ་བོ་ཞིག་ཉོས་ན་གི་དགའ་ས་མི་འདུག་རླུང་འཁོར་རེད། རླུང་འཁོར་ཆུང་ཆུང་ཅར་ཅིང་དེ་ཡོད་དེ་ས་འདུག་རླུང་འཁོར་ག་ཚོད་འཁོར་འདུག་དེ། མོ་མོ་རྐྱང་རྐྱང་རེད་མོ། ཉི་མ་ཉིན་ག་རླུང་འཁོར་ཁ་བ་དེ་དེ་རེད། ང་དེ་དུང་རྒྱུ་ནང་དུང་དེ་གི་དུང་རྒྱུ་སྐོར་ནས། མཆོད་རྟེན་གཙང་མ་བཟོས། དུང་རྒྱུ་སྐོར་དེ་གི་བ། ཞྭ་མོ་ཅིག་ཡོད་མེད་ནི་ཉི་གདུགས་ཅིག་ཁྱེར་ལེ། མ་ཉི་གདུགས་ཡོད་དེ་ཨ་ནི་གི་ཚོགས་མ་ཨ་ནི་གི། ཉི་གདུགས་དགོས་མ་རེད། ཞྭ་མོ་ཅིག་ཉོ། ཞྭ་མོ་ཡོད་དེ་ཉི་མ་དྲོ་མ་ཞྭ་མོ་ནག་པོ་ཞིག་སྤྲད་བཟོ་ལ་ནས་ཡོད། ཞྭ་མོ་ནག་པོ་གོ་གོ་ཞིག་སྤྲད་གོ་གོ་ཅིག་ཞྭ་མོ་ནག་པོ། ཉི་མ་དྲོ་མ་གི། མ་རེད། ཉི་མའི་ཚེ་ན་ན་གི་རེད། ཞྭ་མོ་འདྲེ་ཞུ་གི་གཟུགས་པོ་འདྲེ་གི་གཟུགས་པོ་དེ་འདི་ནས། གཟུགས་པོ་ལ་ཞེ་དྲག་དོ་སྣང་སྤྲད་མེད། འཚོ་བ་གཙོ་ཆེ་ཤོས་སུ་སེམས་ཅན་ལ་ཕན་ཐོགས་ཤིག་དང་འདི་དོ་སྣང་སྤྲད་དགོས། ཨ་ནི། གཟུགས་པོ་ལ་དཔྱད་པ་བྱེད་ར་བྱེད་ཀྱི་མེད། ཨ་ནི་ཁ་ལག་གཏོང་མ་རེད་ཙམ་བྱེད་ར་ང་ལ་རྐྱང་ལ་བཏང་གི་མེད། དྲག་རྒྱག་གི་འདུག་ཧ་འདྲ་དྲག་རྒྱག་དེ་ར་རྗེས་མ་ཡང་དྲག་རྒྱག་གི་མེད་ག་ཟེར་ན་ཨ་ནི་རྐྱང་ལ་ཤོར་གི་ར། དེ་རྐྱང་ལ་བཏང་གི་མེད་ང་། ཨ་ཕའི་རྐང་པ་འབུར་ཚ་བ། ངས་ད་འདི་ཆུང་ཅ་ལག་འདི་ཚོ་བཞག་ང་ཚོ་ཁ་ལག་ཟ་ག་འགྲོ། མ་རྐྱང་། ཚ་བ་ཚིས། ཨ་ཡ། དེ་རེད་ལ་ན་དེ་རིང་འདི་འདུག་བ་དེ་ལ་ངེད་ཀྱི་མའིག་འདི་དྲན་པ་བརྗེད་ཞིག་གཏོང་ངེད་ཀྱི། ཏང་ནི་ལ་འདུག་བྱས་ནས། ཏང་ནི་ལ་འདུག་ད་འགྲོ་ད་ང་ཚོ་ཅ་ལག་བླུག་ཡས་ད། ཅ་ལག་དང་པོ་སྒམ་འདི་ཚོ་བླུག་ས་ཡོད་ཨ། ཅ་ལག་འདི་ཚོ་ཡག་པོ་བྱས་ནས་འདི་བྱེད་ད། མ་རེད། ངེད་ལ་ཡག་སྐྱེ་འོ་ག་ས་མོ། ཨོ་སྐྱེ། ངེད་ལ་སྒམ་ཁྱི་ལིག་ར། ཨོ་ཨ་ནི། དེ་ད་ལྟ་ཅ་ལག་ཉོ་རྒྱུ་འདི་ཚོ་ཚང་མ་ར་ང་ཚོ་ཡར་དབོར་དགོས་ར། ཟུར་གཅིག་ལ་བཞག་ཨ་ནི་ད་ལྟ་ཨ་ཅེ་ཨེན་ཅེ་དང་ང་ཚོ་གཉིས་མ་གིར་འགྲོ། ད་སྒམ་ད་ཚང་མ་ད་ལྟ་ཉོ་བཞག་གོ་ད། ཉི་མ་ཨ་ཅག་ཅིག་སླེབས་སོང་། དེ་དེ་ཁྱི་ལེ་དེ་དེ་ཉོན་ཁྱི་ལེ། དེ་དེ་སྙིང་རྗེ་གཅིག་སབ་སི་ཀ་རའི་བར་གཅིག་སླེབས་ཤག་ར། དེ། ཆུ་བླུགས་ས། སབ་སི་ཀ་རའི་བར་གཅིག་གིས་ར། ཨ་ནི་མོ་ར་ལ་དེ་ད་ཨ་མ་བསྟན་བཟང་གི་བརྙན་ཐུང་བཏང་ནས་དེ་ཁྱི་ལེ་ཤག་ཆུ་བླུགས་ས། ཝའོ་ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ། Thank you so much. དངོས་གནས་ཁོ་ར། ད་དེ་ན་ཆུ་ཚ་བོ་ད་ག་རེ་བླུགས་ཡས་རེད། མ་ཆུ་གྲང་མོ་བླུགས་ཡས་རེད་པ། བོན་ཇོ་ལ་སོ་འདི་ཡུ་འདི་ག་ཅི་ཡིན་སར་ད་ཨ་ཅི་ག་རེ། ཨོ་ཧྥ་རན་སི་ག་ཅི་རེད་དོ། བོན་ཇོ་ཟེར་ཊི་བེཊ་ཟེར་དེ། ཨོ་ད་ལྟ་ག་རེ་བླུགས་ཡས་ཆུ། ཆུ་གྲང་མོ་བླུགས་ཡས། ཨ་མ་སྙིང་རྗེ་སྙིང་རྗེ་ཐུགས་རྗེ་ཆེ་ལེ། ཨ་ནི་ཨོ་ཨ་ནི་ལ་ངས་ག་ཅི་ཡ་བརྙན་ཐུང་ལྟ་ནི་ར། བི་ཌི་ཡོ་དེ་ལྟ་ནི་མི་ཨ་ཅག་ཅིག་གིས་ད་ལྟ་ཕྱི་རྒྱལ་ནས་ཚུར་སླེབས་རེད་ཤག་མགྱོགས་པོ། ཨ་ནི་ཧང་གོ་ནམ་བར་ག་ཚོད་ཡིན་ས་ཧང་གོ་ཅིག་ཁྱི་ལེ་གོ་ས། ཧང་གོ་ཉོས་མ་ཉོས་ར། ག་ཅི་པེ་ཤ་དེ་ག་བ་བཞག་ཡིན་ན། ད་གིན་པེ་ཤ་དེ་ག་བ་བཞག་ཡིན་ན་ལེ། ཨ་ནི་ཨོ་དེ་མ་ཟ། ཨོ་དེ་མ་ཟ་དེ། ངས་འདི་བྱེད་ཀྱི་རེད། དེ་པེ་ཤ་མོ་ར་ཁྱོད་ནི་བདག་པོ་མཐོང་གི་མི་འདུག་པེ་ཤ་ཀེབ་ཏན་དེ་ལ་བླུགས་ཟེར་བ། ད་ཕར་བླུགས། དེ་མ་ཟ་ཟེར། ཡ། ཨོ་ད། དེ་ནི་ཧང་གོ་ནམ་བར་ག་ཚོད་རེད་ས། ཧང་གོ་ནམ་བར་དེ་ཨ་ཅག་མགྱོགས་པོ་སླེབས་རེད་ཤག་རྒྱ་གར་ལ་ཚུར། ང་འདི་ཇུས་ཏོག་ཉོས་མ་མྱོང་བ། ཇུས་ཏོག་སྒོར་ད། ད་ལྟ་ངས་ཅག་ངའི་ཧང་གོ་དེ་ཅིག་གོས་ཡ་རྐང་པ་ལྟ་གོ་སའིས། ཡ་ཡ། ཧང་གོ་ཡོད་ན་ཕྱི་ར་འགྲོ་བདེ་པོ། ཨོ་འདི་ཟུར་ས་ད་གང་དེ། ཨོ་དེ་ལས། ཅ་ལག་དེ་དབོར་གོ་ཏིས་གོ། ཧང་གོ་གོན་པ་རྒྱུ་ས། ཅ་པལ་གོ་ར་ཁྱོད་འགྲོ་འདི་ར། ད་ཅི་ཁྱོད་ཨ་ནི་ཁྱོད་ར་དེ་ང་ཚོ་གཉིས་པཱས་བཏང་གོ་ཨ། ཐུག་པ་དེ་ཚོ་ག་རེ་ག་རེ་འཇོག་བྱེད་འགྲོ། འོ་མ་ཁྱོད་ར། ཨ་ནི་ཁྱོད་ཚ་ལུ། ཡ་ཡ། དང་པོ་འདི་ཚང་མ་ཟུར་གཅིག་ལ་བཞག་ང་གཉིས། དང་པོ་ང་ཚོ། ཡ་ཟ། ཡ་ཨ་ཅེ་ཁྱོད་རང་ཟ། ང་ཚོ་འདི་གང་ཐོག་ཟ། ཡ་འདི་འོ་མ་འདི་ཚོ་རུལ་མ་རེད། ཡ་ཡ། ཟུར་གཅིག་ལ་ཕྱིན་སོ་འགྲོ་གཅིག་ལ་བཞག་འབྲས་ཉུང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 ་བཟོས་ཕལ་ཆེན་པོ་ལོ་འདི་ཚོ་བཱས་མ་ཏི་ཡང་རྫོགས་འུ་ར་ཡང་ཉུང་ཉུང་ཀི་ལོ། ཨོ་ཨོ། ལོ། ཡ་ཡ། ཡ། ད་ཅ་ལག་འདི་ངེད་ལ་པཱས་བཏང་། ཅ་ལག་འདི་པཱས་བཏང་ཡ། ད་ཐུག་མ་རེད་ཡ། ད་ཐུག་རེད། ད་ཐུག་རེད། ད། ཨ་ནི། འཛེག་ཐུབ་ཀྱི་རེད་པས། ཡག་པོ་གཟབ་གཟབ་བྱས་ན་མ་ཡིན། འཛེག་ཐུབ་ཀྱི་རེད་ཡ། ཁག་པོ་ཡིན་ས་རེད་ཡ། ཡ་ཡིན་ད། ཡ་ཁ་ལོ་རེད། ཞེ་ལ་མ་སྐྱེ། ང་རྐང་པ་དེ་ལ་ཤུགས་པོ་ཡིན་ན་ཀུན་སྤྱོད་རྒྱལ་བ། རྐང་པ་ད་རྐང་པ་འདི་ལ་བཙུགས་དེ་རིང་ངའི་ཧང་གོ། ཤུགས་ཡ་མི་འདུག་ཀུན་སྤྱོད་སེམས། གསང་བ་སེམས་དང་ལ་རིང་བ་རེད། རིང་བ་རེད་ཙི་ཛ་ད། ཨ་ནི། ཡ་སེམས་ད་ལོ། ད་ཨ་ཅེ་ཡན་ཅེ་གི་ནང་ལོགས་ལྟ་ག་འགྲོ་བར་ད་གདན་དང་། Oh my goodness. ཞེ་ལ་ཚ་དྲན་འདུག་གེ། གདན་ཐུག་ལོ་ག་ག་སྐོར་དུ་ལྟ་གོ་བར་ད། གདན་ཉོ་ལྟ་ག་འགྲོ་བར་ད། ཡང་ཐུག་རེད་ད། ཟིན་མ་ཤེས་པས། ད་ད། ང་ཞི་བ་ཅིག་གཟུགས་པོ་ཡག་པོ་ཡོད་འགྲོ། དཀོན་མཆོག་གསུམ་བཟང་པོ་གི། ཨ་མ། དཀོན་མཆོག་བྱ་བ་ཨ་ནི། ཨེ་འདྲ་བསྡད་ཀྱི་ཡོད། བཟང་པོ་ཡ་ཤི་ད། དཀའ་བ་སྤྱད་དགོས་རེད་ཨེ་འདྲ་འདི། ད་ང་ཡི་ལེའུ་ཏིས་ག། ཨེ་འདྲ་དཀའ་བ་སྤྱད་དགོས་རེད་ས་ད་ལབ། དེ་འདྲའི་དཀའ་བ་སྤྱད་དགོས་རེད་ས་དེ་ཨ་ནི་གི་ད་དེ། ཨ་ཁུ་ཁོའི་གལ་མེད་རེད། ཨ་ཁུ་ཁོའི། ད་དེ་དུག་ལོག་སྦང་ཤག་དེ་དུག་ལོག་སྤྲད། དེ་དུག་ལོག་སྤྲད་སྦང་ཤག་སྙིང་རྗེ་དེ། ཆུ། ག་རེ། ཆུ་འཇིག་མ་ཚར་ཤག་དེ། ཆུ་ཚང་མ་བསྡམས་ཤག་ད་དེ། ཨ་མོ་ར་དེ། ཤིང་དང་ཚང་མ་དེ་འགྱིག་དམ། བག་ལེབ་རྒྱག་གི་འདུག་ཨ། བག་ལེབ་རྒྱག་གི་འདུག་ཨ་ནི་མོ་ར། དེ་འགྱིག་བོ་ཏོལ་འདྲ་བོ་དང་དེ་ཁྱེར་ནས་འགྲོ་དེ་ཤི་ག་རེ། དེ་ག་རེ་ཁྱེར་འགྲོ་དེ་ཇོ་ལ་དེ། ཇོ་ལ་ནང་ལ་ཆུ་ཁོག་མ། ཨ་ལེ། ད་བཟང་པོ་ཡ་ཛ་ལེགས་འདུག་ངས་དེ་རིང་ཇུ་ཏ་གྲུ་བཞི་ཆེན་པོ་འགྲོ་གོས་ལ་གོ་དེ། དེ་རྐང་པ་འདི་ན་ཤོང་གི་མི་འདུག་ང་གི་ཤོང་ཁག་པོ་བྱེད་སོང་། ཨ་ནི་ག་རེ་ཞེ་ཉེ་མ་ཨ་ནི་ག་རེ་དེ། ཨ་ནི་ཕ་གི་དེ་ཉི་མ་རོ་མ་གི་ཕ་གི་གསང་སྤྱོད་ཀྱི་རྒྱབ་ལོགས་ལ་ཉལ་བསྡད། ཁ་ལག་ཟ་ས་མེད། མེ་ཕ་རེ་མེད། ཁ་ལག་མེད། ད་ད་ལྟ་འདི་བསྡད་ས་ཡག་པོ་དཔེ་རེད། ཞིང་ཁམས་རེད་འདི་ད། ཨ་ལས། ལས་རྒྱུ་འབྲས་བརྩིས་ན་འདི་སྐྱིད་པོ་རེད་ང་ད། དཀོན་མཆོག་གསུམ་པ་ཆེ་ཨ་ནི་སྙིང་རྗེ། མི་གཉིས་ད་བསྡད་མ་དགོས་ཤེས་མི་གཅིག་མ་ཤི་ད་ཨ་ནི། སྙིང་རྗེ། ད་བསྡད་བཟང་པོ་རང་བསྡད་ན་ནི་ག་འདྲ། བསྡད་ཤི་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 འདི་ག་བསྡད་འདི་ག་བསྡད། འདི་ག་མ་བསྡད་ཨ་ཅི་ཨ་ནི་ཉེས་ཆད་ཡིན་ས་རེད་བྱེད་ཡག་ཉེས་ཆད་མ་རེད། ག་རེ། བསྡད་རེད། བསྡད། བསྡད་སྤྲོད་རེད། ཨ་ནི་དེ་ཅིག་ཉོ་གོ་ལོ་སྙིང་རྗེ། དེ་ང་ཉོ་དེ་ཡོད་རེད། དེ་དེ་ཏོ་ག་འདྲ་མཐུག་པོ་དེ་དེ། མཐུག་པོ་མི་འདུག་ཡ་ན་གི་རེད་སྙིང་རྗེ། དེ་ལ་ག་རེ་དགོས་རེད། དེ་ཚོ་པར་མ་གཡུག་ད་ཁྱི་ཁྱི་ཉལ་སར་སྟེ་ཁྱི་ཉལ་སར་བཞག་ཁྱི་ཉལ་བཞག་མ་རེད། པུ་རུ་གཡུག་གི་འདུག་ཨ་ལེ། པུ་རུ་གཡུག་གི་འདུག་ཨ་ནི་ར་ཁྱི་ལ། སྙིང་རྗེ་བཟང་བོ། ཁྱི་པུ་རུ་བྱ་པུར་དང་མེད་ཁྱི་དེ། བྱ་བོ་ཡིན་ན་ཧ་ལས་ཁ་ཨེ་མ་ནི། སྙིང་རྗེ་མ་ནི་བཏོན་བྱས་ནས་ནི་འདི་སྟེ་དེ་ཞེ་ན་ཚ་དྲི་ཨོ་མ་ནི་མི་ང་ཧོ། འོ་དེ་ལས། ཨ་ནི་ག་རེ་སྐྱུག་པས་དེ་དེ་ན། ཨ་ནི་ཞིང་ཁམས་རེད། ཞེ་རེ་ཞེ་རེ་མི་གོ་ཁ་ཤས་མི་ལ་རེ་བ་ག་རེ་ཏོ་ནི། མི་ལ་རེ་བ་ད་དྲ་བུ་ན་དེ་དེ་ར། དེ་ནི། སྟོང་པ་ར། ཨ་ལས་དེ་ཨ་ནི་མ་ད་ཅ་ལག་ད་ཨེ་འདྲ་བྱེད་ན་ཉལ་ས་མི་འདུག་ཨ་ནི། ད་ད་ང་ཚོའི་ར་ཤན་དེ་རྒྱང་ར། ཨ་ནི། ད་ད་ད། དུག་སྦྲང་འདུག་དཀོན་མཆོག་གསུམ། ཡོད་རེད་མཚན་ལ། ཨ་ནི། ང་ད་ལྟ་སྐྱིད་པོ་འདུག་ང་ནི་སྐྱིད་པོ་འདུག་ང་ར་སྙེ་མ་ཚེ་ཅི་འདུག་སྐྱིད་པོ་རེད། ཨ་ལས། ཞིང་ཁམས་རེད། མ་ད་ཨ་ནི། ལོ་ག་ཚོད་ནས་ཤིང་ནགས་ནང་བསྡད་འགོ་ཚུགས་ཡིན། ལོ་མང་པོ་ཕྱིན་རེད། ཤིང་ནགས་ད་ལོ་40་ཙམ་འགྲོ་གི་རེད། ཨ་ནི་ག་འདྲས་ཤིང་ནགས་ནང་བསྡད་འདི་རིགས་ག་འདྲས་དྲན་སོང་། མི་གི་ལས་ད་ཤིང་ནགས་སྐྱིད་པོ་འདུག་དངོས་གནས་ལ། དུད་འགྲོ་ད་ཤིང་ནགས་སྐྱིད་པོ་འདུག་ཁུ་ཞིམ་པོ་དཔེ་དུད་འགྲོ་འདུག་དངོས་གནས་ན་གྲོད་ཁོག་ལྟོགས། ད་ཆ་ཚང་རླུང་བུ་ཁེངས་མ་རེད། ཁེངས་མ་རེད། ཁེངས་མ་རེད་ཨང་ཞེས། དུད་འགྲོ་ལ་ད་གྲོད་ཁོག་ལྟོགས་གི་མི་འདུག་ཁ་ཡི་སྐོམ་གི་མི་འདུག་ཉི་མ་ཉི་མ་མ་ནི་ས་དེ་ནི་སྐྱིད་ཤང་རེད་ཤག་ཨ་འདི་ནང་འདི། ཨ་ནི་མ་ད་རྡ་རམ་ས་ལ་དུད་འགྲོ་ལ་བསྡད་ཡོད་སྐབས་སུ་ཨ་ནི་མི་དེ་ཚོ་ག་རེ་ལབ་ཀྱི་འདུག་ང་ཚོ་བོད་པ་དེ་མཐོང་གི་འདུག་སུ་གཅིག་གིས་སྐུ་མཁྱེན་ལབ་མཁན་མི་འདུག་ག་ནས་སླེབས་ན། དེ་མ་དུད་འགྲོ་ལམ་ཁ་འགྲོ་གི་འདུག་ག་ནས་སླེབས་ན་ལབ་གི་འདུག་སུ་གཅིག་གིས་ལབ་མཁན་མི་འདུག་ཡག་ཡག་བྱེད་མཁན་མི་འདུག་ཨེ། རྡ་རམ་ས་ལ་ཡོད་འདུག་ད་བོད་པ། བོད་པ་ཡོད་རོ། མང་པོ་ཡོད་རོ། ཨ་ནི་མ་གཞི་ངས་ཀྱི་མ་གཞི་ཡ་བྱེད་ལ་ཡ་ང་རང་ཕ་གི་བཤད་དགོས་རོ། ངས་གདོང་ནག་པོ་བསྟན་དགོས་རོ། ཨ་ཕ་ཇོ་མི་ག་རེ་ཡ་བྱེད་གི་རེད། ད་བུ་མོ་ངོ་ཤེས་ནི་ད་ངས་དེ་ག་ལ་གོ་རེ་གདོང་དཀར་པོ་བསྟན་ཤེས་ད་ངས་སྙེ་མ་ག་འདྲ་ཡོད། སུ་གཅིག་ལ་མཐུན་གི་མ་རེད་ང་། ད་མིང་ངའི་མིང་ག་རེ་ཧ་གོ་གི་ཡ། གང་ཞིག་མིང་། མ་ད་སུ་གཅིག་ལ་མ་མཐུན་ཡ་དོན་དག་མ་ང་མི་ལ་མ་ཤེས་ནི་ཚི་ནི་མི་ལ་ཉམ་ཆུང་རོ། མི་ལ་སྐད་ཆ་ཡག་པོ་བཤད་གི་རོ་ད་དེ། སྤང་གུ་ར་པེ་ལི་ཤི་ད་གཅིག་ར་ཟ་ཡི་རང་སོང་ང་དེ་ནི་སོང་རྣམ་རྟོག་ཟ་སོང་། རྣམ་རྟོག་ར་ཟ་གི་ཡོད། དངོས་གནས་ལ་དཔེ་ལེ་བཤད་དགོས་ཡ་མི་འདུག་ང་རང་དཔེ་གོ་ལ་ག་རེ་ཟ་ཡ་བཀོད་ནས་རག་འགྲོ་གི་ར། དེ་ཟ་ཡ་རབ་ཙང་དཔེ་ལེ་བཤད་ད་དེ་ན། ཨ་ནི་80000་ཨ་ནི་གི། ཁྱེད་པེ་ཤ་ཡོད་པས་ས། སུ་རེད་80000་ཨ་ནི། དེ་དགེ་ཚུལ་གང་ཡོད་རེད། ཁྱེད་ཕྱུག་པོ་ཡིན་པས་ས། ཁྱེད་མི་ལ་གང་ནག་པོ་བདེ་འགྲོ་དེ་ཁྱེད་ཕང་གི་ཡིན་ས། མི་ལ་སྐད་ཆ་ཡག་བཤད་དེ་ཟ་ཡ་རག་གི་ལ། དེ་ངས་ད་ལྟ་སྐད་ཆ་མི་ལ་སྐད་བཤད་ཤེས་རེད། 80000་ཨ་ནི་ལབ་ལབ་ནས་ནན་གྱིས་སྐད་བཤད་དགོས་རེད་ངས་ཀྱི། གཞན་དག་ག་བ་ག་བ། མུ་གེ་ཤི་ན་ལས་ཀྱི་མི་ལ་ཡ་བྱེད་མི་འདུག་ངས་རེད། ཨ་ལས། ཁ་ལག་མ་རག་ཨེ་འདྲ་མང་པོ་མྱངས་མྱོང་བས། ནམ་མཁའ་བླ་མ་དཀོན་མཆོག་ངའི་རྩ་བའི་བླ་མ་ཁྱེད་ཀྱིས་ཧབ་ཏ་ཧབ་ཏ་ཉི་མ་10་10་གྲོད་ཁོག་ལྟོགས་པ་དེ། རྩ་བའི་བླ་མ་སུ་རེད། རྩ་བའི་བླ་མ་མཚན་མིང་ལ་འགྲོ་ཆོག་གི་མེད་སོང་ཟེར་ཀརྨ་པ་གི། ཚང་མ་ཅིག་ཁ་ཡང་ཀརྨ་པ་གི་ཨེ། ཀརྨ་པ་ད་ལྟ་དེ། ཀརྨ་པ་སྐུ་ཐོག་འདི་ཀརྨ་པ་རྡ་རམ་ས་ལ་ཡོད་པ། རྩ་བའི་བླ་མ་མིང་བོས་མེད་ལོ་རེད། རྩ་བའི་བླ་མ་མིང་མཚན་མིང་ལ་འགྲོ་ཆོག་གི་མེད་སོང་ཟེར། ཐེངས་མ་ཅིག་མང་པོ་སྙུང་སོང་ཨ། སུ་སྙུང་སོང་། ངའི་རྩ་བའི་བླ་མ། ངས་ནི་ང་ཁ་བདེ་མ་ཚོར་ནས་ནི་ཁ་ཤས་པ་དགེ་སློང་དེ་འདྲ་ཡོད་དགོས་དོ། ཁྱོད་དེ་ནི་ཤིང་ནགས་ཀྱི་ལ་ཞེད་མི་འདུག་མ་འོ་ཨ་ནི་ཅི་མ་འདྲ། ང་ཚོ་ནི་ཤིང་ནགས་འགྲོ་ནི་དཔེ་ཞེད་གི་རེད་ས། དོམ་ཡོང་གི་མི་ཚེ་ཡོང་གི་འདུག་ལས། སེམས་ཅན་ཡོང་གི་འདུག་ས་ཡོང་གི་འདུག་ལས། ཁ་ཅིག་ས་ཁྱེད་ཅིག་མི་འདུག་ལས། ང་ར་རྩ་བའི་བླ་མ་བཀའ་དྲིན་ཁྱེད་ཅིག་མི་འདུག་ལས། རྩ་བའི་བླ་མ་སུ་ཁ་བདེ་མ་ཚོར་རྩ་བའི་བླ་མ་མིང་མཚན་འདི་རེད་འདི་ལས་ཅེ་ལ་སྙུང་སོང་ཨ་འདི་ལོ་དེ་ལ། ང་དཔེ་སེམས་འགུལ་ལངས་སོང་། ཨ་ནི་དེ་ནས་སོང་ནས་ནི་ཀརྨ་པ་བཅར་ག་འགྲོ་དུས་ག་ནི་ཀརྨ་པ་ཐུགས་མཉེས་དང་སྟ་ང་འདྲེ་ཞུགས་ན་ལ་གི། ང་ནི་ཕྱི་ལ་ད་ལྟ་ཁོང་ཚོ་གི་ང་འདྲེ་ཞུགས་གི་རེད། ཀརྨ་པ་ང་ཆང་བ་རག་གི་མེད་སོང་། མི་ཞིག་ཏུ་ངའི་གདོང་ལ་བསྡད་འདུག་ཨ། ཁོས་ཕྱག་འཚལ་སོང་ཨ། ཕྱག་འཚལ་དུས་ཀརྨ་པ་ལམ་སང་རྒྱབ་ཤིག་ད་ནི་ཕར་ཕེབས་སོང་ཨ། རྒྱ་གར་ནང་བཞིན་ལུགས་སྲོལ་རྒྱ་གར་ནང་བཞིན་རྐང་པ་ལ་ཕྱག་འཚལ་མ་ཡོང་བ་ས། རྒྱབ་ཤིག་ད་ནི་ཕར་ཕེབས་སོང་། ད་ལྟ་ང་ལ་ཆང་བ་རག་མ་རེད་བསམ་སོང་། ང་ཞེད་ནས་དར་ཟིག་གེམ་ལི་ཕྱིན་ཏེ་ཀརྨ་པ་མེད། ངའི་ལག་པ་ལ། དེ་ཕྱིས་ས། ལག་པ་ཕྱག་སྙི་མོ་སྙི་མོ་རེད་ཤག་ཀརྨ་པ་གི་ཕྱག་སྙི་མ་ལ། ཨེ་ཙི་ཆང་བ་རག་སོང་། མི་དེ་བཀའ་དྲིན་གྱིས་ང་རག་སོང་། ཁོས་ཕྱག་འཚལ་སོང་། ཀརྨ་པ་གི་རྒྱབ་ཤིག་ད་ནི་ཕར་ཕེབས་སོང་། ང་ཚོ་ནི་མི་དེ་ཕར་ཕུད་སོང་། ཁོ་ཆང་བ་རག་མ་སོང་། ཁོའི་རྒྱབ་ལོགས་ང་ཡིན། མ་དེ་ར་ཤོག་ནི་སྐྲག་ཤོག་དེ། དེ་ཤོག་སྐྲག་ཤོག་ཡ་མཛད། རྐྱང་པ་ངལ་སྐྱེ། དེ་ཤོག་རེད་ས་ཤོག་ཨ་ལས་ནི། དེ་ཤོག་ད། དེ་འདུག་དེ་འདུག་ཨ་ར་ར། ཨ་ནི་ས། ཨ་ནི་ས། ཨ་ལས། རྩ་བའི་བླ་མ། རྩ་བའི་བླ་མ་སོ་སོ་དེ་ལ་ཡོད་ར། དེ་བཞུགས་ཡོད་ར། འདི་ལ་ག་རེ་ག་རེ། འདི་འདི་འདི། ཨ་ལས། མ་ཟོས་དེ་པུར་ཚ་བོ་ཆགས་འགྲོ་གི་རེད། ཁྱེད་རང་ལ་ལྟ་ཡ་གྲོགས་པོར་མི་ཚང་མ་ད་ལྟ། ཙི་རྗེས་མ་ང་འདྲེ་ཞུགས་འདུག་ནས་ནི་ཁེབས་ཀྱི་ར། ཁྱེད་འདྲེ་ཞུགས་ཀྱི་ཡོད། ག་རེ་ཞུགས་ཀྱི་ཡོད། རྗེས་ལ་འདྲེ་ཞུགས་དུས་ག་ལ་ཅིག་རྒྱག་གི་ར་ནི། དུས་དུས་འདྲེ་ཞུགས་ཀྱི་འདུག་ལྷ་གོ་ལྷ་ཞུགས་འདུག་ཧ་གོ་གི་རེད། ཨོ་ད་དེ་ཁྱད་མཚར་ད་རྒྱབ་ནས། མར་ད་འདི་ནི་གུར་ད་འདི་སྤུག་དུས་སུས་རོགས་པ་བྱེད། ཁྱོད་རང་གཅིག་པུ་གཅིག་པུ་སྤུག་པས། དེ་གུར་ཏིར་པལ་དེ་ཚོ་སུས་རྒྱག་རོགས་བྱེད་རེད། ང་རང་རྒྱག་ཡིན། ང་རང་བཟོས་ཡིན་དེ་པུ་ར། ཟ་ཁང་སྦྱིན་བདག་གི་ཨ་ཅག་དེ་གི་ཁ་སང་ཁོང་ཚོ་ལས་ཀ་བྱེད་མཁན་རྒྱ་གར་དེ་འདྲ་འདུག་ཁོ་ཚོ་བཏང་དགོས་ཚ། ངས་གཡུག་ཤོད་ལ་ཁོ་ཚོ་དཀའ་ལས་བཏང་ནས་ཆོག་ཨ་ལས་ད་ཨ་ཅག་དེ་གི་དེ་བཅོས་ཡིན་ས་རེད་འདི་ལ་ན། ཁོ་ཚོ་དེ་སྤྲད་ཀྱི་ད་ང་ཚོ་སྐད་ཆ་དྲི་བ་ད་ཨ་ལོ། ཨོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཨ་ནེ་ལགས་རྩར་འགྲོ། ཨ་ནི་ད་ཚུར་སླེབས་ཡོད་ར་ཟ་ཁང་ལ། ད་ཕ་གི་ད་ལྟ་མོ་རང་གི་བཞུགས་ས་བརྗོད་ར། ད་ཆུ་ཊེང་ཀི་དེ་གི་སྦྱིན་བདག་འདུག་སྦྱིན་ཐུག་ག་སླེབས་ཡིན། སྦྱིན་བདག་མཉམ་དུ་ཨ་ནི་སྐད་ཆ་མང་པོ་བཤད་ཡིན་ར། སྦྱིན་བདག་ལ་ཨ་ནི་སོན་པ་དེ་ངས་ཁྱེད་རང་ཚོར་འདུག་བྱས་ནས་སྟོན་ཡ་ཡིན། ཨ་ནི་ཨ་ཅག་ཨ་ནི་སྦྱིན་བདག་ལགས་མོ་རང་རེད། ཨ་ནི་ཟ་ཁང་གི་བདག་པོ། ཚོང་ཁང་གི་བདག་པོ། གེ་སི་ཧའུ་སི་གི་བདག་པོ། ཨ་ནི་ཁོ་རང་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་བྱས། མོ་རང་གི་བེད་ཁོ་རང་ཡིན་ད་ཡིན་ལབ་ཀྱི་འདུག་ཨེ་འདྲའི་རོགས་པ་བྱེད་མཁན་རང་ད་དཔེ་དགའ་བོ་དགའ་བསུ་ཡོད་ལབ་ཀྱི་འདུག་ར། ཨ་ནི་ཁོ་རང་ཚོ་ཡིན་ནའི་ནམ་རྒྱུན་ནས་ཇ་དང་ད་ག་རེ་ཡིན་ནའི་དོ་བ་ལ་མོ་རང་ལ་ག་ཚོད་བྱེད་ཐུབ་ཐུབ་ཁོ་རང་ཚོ་བྱེད་ཀྱི་ཡོད་ལབ་ཀྱི་འདུག་ར། ཁོ་རང་ཚོ་དེ་ལབ་དུས་ཙམ་པ་ལ་རླུང་བུ་ལྡང་སྐོར་འགྲོ་བྱས་ནས་ད་གིན་མོ་རང་གིས་ལབ་ཀྱི་འདུག་ཨ་ནེ་ལགས་ཀྱིས་རླུང་བུ་ལྡང་སྐོར་ཤུགས་ཆེན་པོ་རྒྱབ་དུས་ཨ་ཅག་སླེབས་སོང་ལབ་ཀྱི་འདུག་རླུང་བུ་ག་འདྲས་བྱས་སོང་། ཁྱེད་རང་གལ་བྱུང་མ་སོང་བས། ཨེ་འདྲས་ལབ་ནས་སྐད་ཆ་དྲི་ག་སླེབས་ཀྱི་འདུག་ཟེར་ར། དཔེ་དགའ་བོ་དགའ་བོ་བྱུང་སོང་ནས་ཁོ་ར་ཐུགས་རྗེ་ཆེ་ལབ་ཡིན་ར། ན་ཨ་ཅག་ལ་ངས་འདུག་སེ་ལབ་ཡིན་པ། ད་ད་ལྟ་ང་རང་ལ་སབ་སི་ཀ་རའི་བར་དེ་ཚོ་གིས་འདུག་སེ་བྱས་ནས་ཁ་པར་སླེབས་ཀྱི་འདུག་ཁ་ཤས་ཀྱིས་ཨ་ནི་ཁ་ཤས་ཀྱིས་པེ་ཤ་འདུག་སེ་བྱས་ནས་བཏང་གི་འདུག་ར། ཨ་ནི་ཨ་ནེ་ལགས་དེ་སྤྲེའུ་གི་ཉེན་ཁ་འདུག་ལབ་ཀྱི་འདུག་ཨ་ནི་མོ་རང་ཚོགས་པ་དཀྱིལ་ལ་བསྡད་ལ་ནི་མོ་རང་བསྡད་ཐུབ་ཀྱི་མི་འདུག་སྙིང་རྗེ། ཨེན་ཛའི་ཊི་དཀའ་ངལ་མོ་རང་འདུག་ད་ཀོ་མེན་ནང་ནས་ནི་མི་འདྲ་ཨ་མ་འདྲ་གི་ཁ་ཤས་གཞིས་ཆགས་ལ་བསྡད་ན་ཡག་པོ་འདུག་ཅིག་མང་པོ་ཅིག་ལབ་ཀྱི་འདུག་ཡ། དེ་འདྲས་བསྡད་ལ་ནི་མོ་རང་ལ་དཔེ་པྲོབ་ལེམ་འདུག་མོ་རང་བསྡད་ཐུབ་ཀྱི་མི་འདུག་ད་མོ་རང་དེ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ར། ད་རིང་གི་བརྙན་ཐུང་ནང་ལ་ཡང་མོ་དཔེ་ ལྷ་ཡུལ་ཡིན་ལྷ་ཡུལ་ཡིན་དཔེ་སྐྱིད་པོ་ཡོད་ལབ་ཀྱི་འདུག་ད་ལྟ་བསྡད་ས་འདི་པགས་པ་གི་ཉེན་ཁ་མི་འདུག་འདི་འདྲའི་མཐོ་བོ་ཅིག་སྒང་ལ་བསྡད་ན་སེམས་ཅན་དང་འདི་འདྲ་སུ་སླེབས་ནས་ང་ཞེད་སྣང་མི་འདུག་ལབ་ནས་མོ་རང་དཔེ་དགའ་བོ་བྱེད་ཀྱི་འདུག་ད་འོ་དེ་ལ་ལྟ་ནས་ཨ་ནི་ང་རང་འདུག་སེ་བྱས་ནས་ཨ་ཅག་འདུག་སེ་བྱས་ནས་སྦྱིན་བདག་རྩར་སླེབས་ནས་ན་ཨ་ཅག་མོ་རང་གིས་ནས་དཔེ་ཁོ་རང་དགའ་བོ་ངང་ནས་ཨ་མ་ཡིན་ད་ཡིན་ཨ་མ་ལགས་འདི་འདྲ་བྱས་ན་ད་ང་རང་ལ་དཔེ་དགའ་བསུ་ཡོད་ལབ་ནས་འདུག་སེ་བྱས་ནས་སྐས་འཛེག་བཙུགས་ན་ཡི་རེད། ཨ་ནི་འདུག་སེ་བྱས་ནས་ལྕགས་རང་ག་རེ་བཟོ་གི་ཡོད་ནའི་མི་འདྲ། ཨ་ནི་ང་འདི་ཡོད་མུ་མཐུད་ཡོད་ལབ་ཀྱི་འདུག་ཨ་ནི་བྱེད་རོགས་བྱེད་ལབ་ཀྱི་འདུག་བཀག་སྡོམ་ཅི་མེད་ལབ་ཀྱི་འདུག་ཐུགས་རྗེ་ཆེ་ལབ་ཞུ་ཡ་ཅག་ཨ་ཅག་ཚིག་གཅིག་གིས་འདི་ལབ་ཨ་ནི་ལགས། ད་ཨ་ནེ་ལགས་ལ་རོགས་པ་བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་ལབ་ཡིན་རོ། ལགས་སོ། ཨ་ནི་དེ་འདྲའི་རོགས་པ་བྱེད་པ་དཔེ་མི་སྲིད་ཡག་པོ་རེད་རོ། དེ་མ་མི་སྲིད་ཞེ་དྲག་ཆེ་ལབ་ཡ་མི་འདུག་ལ། ཡ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་ཡ་ད་དེ་དཔེ་ཡག་པོ་བྱུང་སོང་། སྦྱིན་བདག་མཉམ་དུ་སྐད་ཆ་བཤད་ཆོག་མཆན་སྤྲད་ཟེར་བ། ད་ང་ཚོ་གིས་འདུག་སེ་བྱས་ནས་སྦྱིན་བདག་ལགས་ཀྱིས་ཁ་པར་བཏང་སོང་། ལྕགས་ཚ་ལ་རྒྱག་མཁན། ཚ་ལ་རྒྱག་མཁན་སྐད་བཏང་བྱས་ད་ང་ཚོ་འདུག་སེ་བྱས་ནས་ཚ་ལ་རྒྱག་ན་འདི་ཁང་པ་འགྲོ་དུས་བཟོས་ན་ཨ་ནི་འགྲོ་སོང་ག་ཚོད་འགྲོ་འདུག་ཅིག་ལྟ་ཡ་ཡིན། ད་དེ་རིང་ཡག་ཤོས་ཅིག་ལ་ང་ཨ་ཅེ་ཨིན་ཅེ་རོགས་པ་ཡོད་རེད་བ། དེ་འདྲའི་ག་ལ་ལས་ཀ་བྱེད་དུས་ག་ལ་མི་རོགས་པ་ཡོད་ན་སྐྱིད་པོ་འདུག་བ། ད་ང་ཉི་མ་རྟག་པར་རྟག་པར་ང་ཡོང་ཐུབ་མ་ར་ཡ། ང་རང་ལས་ཀ་ཡོད་ར་ཡ། དེ་རིང་དེ་ཨ་ནི་སྦྱིན་བདག་ལགས་ཀྱིས་ཁོང་རང་ཚོ་ལྕགས་ཁང་འདི་གི་ད་ཁང་པ་འདི་གང་ཚང་གི་སྦྱིན་བདག་གི་མཉམ་དུ་འགྲོ་འདོད་ཡོད། ད་ད་ལྟ་དེ་རྒྱ་གར་མི་སླེབས་ཡོད་རེད། या। इसको पूरा उखाड़ के ना, जाली नहीं होता वो मुर्गे वाला, वो। वही तो, वही तो। हाँ, वो लगा के हाँ। टीन लगा देंगे फिर, है ना? हाँ, वही। हाँ। फिर यहाँ आपके पास वेल्डिंग वाला है ना? अच्छा, एक बात सुनो, ये पूरा जाली कवर करना है, मुर्गा वाला जाली, मोटा वाला है ना, कवर करना है, ऊपर में चादर डालना है, पूरा ठेका आपको ले देगा तो कितना लेगा? हाँ, फिर ये कैसा? है ना, उसके साथ क्या चाहिए पता? जैसे ये लकड़ी सीढ़ी बना देना है ना। सीढ़ी बनाना है इसको। हाँ, हाँ। इतना सा सीढ़ी उसको ऊपर चढ़ने के लिए ना, जाली कवर करेगा ना, साइड में दरवाजा रखना है और कुंडी लगाना, घुसना भी है ना इसने। वो है, इंची टेप है। क्या? मैंने आपके भाई को बता देता हूँ ना, फिर एस्टिमेट दे देंगे उनको। अब इंची टेप मैं कहाँ से ले आएगा? चम्मच से थोड़ी। ये तो आप लेके आना। मेरे को है ना। देखो, ये क्योंकि अभी तो चल शरीर ठीक है ना, बूढ़ा, थोड़ा बूढ़ा हो वही जाएगा तो, फिर ये जाली लगाना है, ऊपर में चादर, चादर लेके बारिश नहीं आएगा ना। चादर तो दो पत्ता लग जाएगा इसमें। वही तो, जो दो लगो, तीन लगो है ना। हाँ। फिर साइड में दरवाजा चाहिए, इसको घुसने का। དེ་འདྲ་ཆེ་རུ་འགྲོ་ར་ཅན་གྱི། चाहिए, छोटा सा पूरी। वो टोटल आप पूरा कंप्लीट करके मेरे को देगा। आप कितने पैसा लेगा? ये पूछना है। सामान आपका, मटेरियल आपका। कब करवाना बोलो? आज बना दो या कल बना दो, हमको तो अभी बना दो। कल बनवा देंगे इसको। हो जाएगा। मैंने काफी टाइम हो गया मेरे फिर वो सीढ़ी है ना, सीढ़ी पैर रखने वाला, अच्छा, ऐसा पतला नहीं, फिर पैर रखने का थोड़ा। मतलब है ना, ये हाँ। बहुत छोटा है ना, इतना सा। हाँ, ये तो बहुत छोटा है। सा, ये देखो। इनका दरवाजा ना यहाँ से रखेंगे। आगे से, हाँ। མདུན་ནས་བཞག་ན་ཡག་ཟེར། हाँ। हाँ, इधर। दरवाजा, हाँ, यहाँ से। पूरी भी वहीं पर ना। दरवाजा, हाँ, यहाँ से चढ़ने के लिए ना। बस इतना सा काफी इनके लिए। हाँ। འདི་བ་ལ་ཡི་གཅིག་གཏིང་དགོས་ཡོད་གི་ད་ར། བ་ལ་ཡི་ད་ལྟ་པང་ལེབ་ཡག་པོ་མི་འདུག་ཨ། यार, नीचे भी कुछ रखना पड़ेगा ना, नीचे भी इंटरेस्ट। बोर्ड चाहिए, नीचे। हाँ, वो हाँ। འདི་བ་ཚང་མ་འདྲ་ཞིག་དེ་ཞིག་ན་ཚོགས་ད། नहीं तो वो जाली ले आना ना। ད་ལྟ་མོར་ཨེ་འདྲ་གཏིང་འདི་ཞིག་ད། བ་ཚང་མ་པང་ལེབ་དང་དེ་ཞིག་ན་ཚོགས་འདི་ཤ་ཞིག་ད་དོ་སྙིང་རྗེ། फिर खराब हो जाएगी। इसका अंदर पानी འདི་བ་ཚང་མ་फिर कैसे, आपने बोला, कैसे बोला? दो चादर है। कितने? पाँच। सबका, सबका भला हो जाएगा। 8 फीट ही होगा ये, मेरे को लग रहा है ना। आप, 8 फीट? हाँ, इतना तो होगा। हाँ, 8 फीट होगा। 8, हाँ, 8 तक तो होगा, होगा। क्या है ना, आपने जो बोला वो भी राइट, ठीक है। जो आपने बोला ये जाली कवर करेगा ना, इसके ऊपर भी आप जाली लगाएगा बोलते हैं ना। जाली पता क्या, परमानेंट ही खत्म हो गया उसका ऊपर जो हाँ, रे, रे। प्लाई लगाएंगे, प्लाई फिर थोड़े टाइम के बाद जाली के ऊपर नहीं, मोरा दें दा। हाँ, दें थुकपो ऐसा मोटा मोटा गलीचा लगा देगा। ཡ་ད་ཨ་ཅེ་ཨན་ཅེ་དང་ང་ཚོ་གཉིས་ཨ་ནི་ཤེས་རབ་གླིང་ནས་ཊེག་སི་ཅིག་འཇུས། ཨ་ནི་སྒམ་དང་ད་མོ་ལ་ཅ་ལག་དགོས་ངེས་ཅན་བྱུང་ར་འོ་དེ་ཚོ་ཉོ་ག་འགྲོ་གི་ཡོད། ཨ་ནི་རྒྱབ་སྟེང་དུ་ཕྱིན་ཆོག कितने का? 2650। 2650 मतलब 2600। हाँ। कम नहीं होगा क्या ऐसा? कौन सा लेना फिर करेंगे? लेना तो ये एक ही है ना दोनों? एक ही है। अच्छा। अच्छा, लेगा तो लेगा ना। एक ही है साइज सब? एक ही है सब। अच्छा। कम करो ना, ये दे दो ना। हाँ। ཡ་ད་ང་ཚོ་དེ་འདུག་བྱས་ནས་སྒམ་ཉོ་ག་སླེབས་ཡོད། སྒམ་ཆེན་པོ་ཅིག་ཉོ་ག་སླེབས་ཡོད། हाँ। एक है। एक ये, हाँ, एक ये। ये छोटा वाला भी अच्छा है। हाँ। ये लो। ये लो। हाँ, दे ले, दे, बेचना का दिया। बड़ा वाला 2600। छोटा। 2600 बड़ा वाला का? हाँ, छोटा का है 800, 3400 लो, ले ले 3400। लो मैडम, लो। वो आपको दे देंगे। हाँ, आपको देगा ना। 3000। पकड़ो ना। 3000। हाँ, चला, चला। 400, ठीक है। आइए। ཅན་ཅན་ངི་དེ། ད་སྒམ་ཉོས་ཚར་ཡིན་པ། ད་ང་ཚོ་ག་རེ་ཉོས་ལྷག་ཡོད་ལབ་ན་ད་དེ་ཊི་མར་ལེགས་ད་ཊི་མར་རེད་ག་རེ། སྐྲ་གཏུབ་པའི་དེ། སྐྲ་གཏུབ་པའི་ཚ་བ་དེ་ཡོད། ཡག་པོ་ཅིག་ཡོང་བསམ་ས་ཨ་ཕི་ད་ཅིག་མོ་ར་མོ་ར་གཏུབ་ཐུབ་པའི་ཅིག་ག་ཊི་མར་ཕ་གི་ལ་ཡོད་མ་ར། ད་འགྲོ་ཕ་ཅིག་ད་འགྲོ་དེ་ཉོ་ག་ལས་ད་ཚང་མ་ལོག་ག་ཅིག་རེད་འདུག་ཡ། དེ་ད་ཕི་ལིབ་སི་ག་ཅིག་ངས་སེལ་ག་ཅིག་ཡོད་ལས་མ་སེལ་ཡིན་ན་མོ་ར་སེལ་ཨེག་སི་ཊ་ཉོ་སྤྲད་ཡོད་ར། དེ་མོ་ནི་ཡང་ཚོང་ཁང་བདག་པོ་དེ་ལ་ཡང་ཅ་ཅི་ད་ལ་ལ་ཡ་ལ་ནི་ཡང་མོ་ར་ཏིས་ཏོ་ཡ་མཚམས་མཚམས་ཡིན་ཅེ་འགྲོ་གི་ཡོད་མེད་ཁ་རང་ཁ་ཅིག་ད། གློག་ད་དེ་ཚོ་ག་རེ་ཡིན་ནས་ཚང་མ་ཚང་མ་འདིར་བཞག་ཅར་ཇིང་རེད་བཞག་མོ་ལ་གློག་ཡོད་མ་ར། ཉི་མ་རྟག་པར་མོ་ག་བ་ཅར་ཇི་ད་ཅར་ཇི་ད་ལ་དེ་ར། ད་ཊི་མར་ཅིག་ཉོས་དེ་ནི་མོ་སྐྲ་ག་དུས་རིང་པོ་ཆགས་ན་དེ་དུས་མོ་ཅར་ཇི་བྱེད་ག་འགྲོ་གི་ར་མི་ཅིག་ཟེར་ལ། ད་ང་ཚོ་ཊོར་ཆི་ད་དུས་ཨ་ཙི་ཡང་ཅི་ང་ཚོ་ངེད་ཀྱི་སེལ་ཆུ་གི་ཊོར་ཆི་ད་དེ་ཚོ་ནི་མཐོང་ཡ་ཁོ་ར་མི་འདུག་དེ་ས་དུས་ཚོད་ལ་ད། ऊपर रखो, ऊपर। यहाँ नहीं आएगा, ऊपर। हम लोग कहाँ रखेगा? अच्छा। इसके अंदर डाल देंगे। ཡ་ད་སྒོ་ལྕགས་གཉིས་ཉོས་ཤོག་ད། སྒམ་གཉིས་ཀ་ལ་སྒོ་ལྕགས་དགོས་ར་འོ། ཡ་ད་ཨ་ནི་ལ་དེ། སྒམ། སྒམ་ཆེན་པོ་འདུག་ཨ། སྒམ་ཆེན་པོ་ཡག་པོ་འདུག་ཨ། སྒམ་རྙིང་པ་དེ་ཚོ་ནང་སོ་སོ་ཅ་ལག་མོ་འོ་དེ་ཚོ་བླུགས། འདི་ནང་ལ་འདི་བླུགས་ལོ། ཡ་དང་པོ་འདི་ཇུས་ཁྱེད་རང་ཕེ་ཝ་རིཊ་འདི། གྲང་མོ་འདུག་ཨ་ནི་དེ། སྒམ་འདི་ཆ་ས། ཨ་ནི་སྒམ་འདི་གཅིག་ཉོས། འདི་ན་ཡང་རྩམ་པ་དང་འདི་ཚོ་བླུགས། ཨོ་ད་ད་ལྟ་དེ་ཁོ་ཚོས་འདི་བཟོས་ར་དེ་ལ། འདི་ལྕགས་ཤོག་རུ་བཟོས་ན་དཔེ་མཐོ་རུ་འགྲོ་ད་ཧའུ་ས། མཐོ་འགྲོ་ཡིན་པ་ར། མཐོ་རུ་འགྲོ་ན་ཨ་ནི་འདི་ཚོ་བླུགས་ར། འདི་ཚོ་ཞན་ཅ་ལག་ཚ་རུ་ཚུ་རུ་འདི་ཚོ་པུ་ར་མེད་པ་བཟོས་ལོ། ཡ་ཡ། ཨ་ནི་ཁྱོད་རང་འདི་ཅ་པལ་ཉོས་ཡིན། ཨ་ཁ་མ་ཉོ་གོ་ར་ཅ་པལ་འདི་འདུག་བ། ཅ་པལ་འདི་སྡོད་ཚར་འདུག་ཨ་འདི། སྒོ་ལྕགས་གཉིས། སྒོ་ལྕགས་འདི་ཚོ་རྒྱབ་ལོ་ཡ། ཡ་ཡ། ཨ་འདི་ཅ་པལ། ཅ་པལ་མ་ཉོ་གོ་ར། ཅ་པལ་ཉོས་ཡིན། ཅ་དེ་འདུག་བ། ཅ་པལ་ཉོས་ཨ་ནི་དེ། འདི་ག་རེ་ཟ། ཊི་རིམ། སྐྲ་གཏུབ་པས། སྐྲ་གཏུབ་པས། འདི་ཁོ་ཚོ་ལ་སྐད་ཆ་དྲིས་ར། འདི་ཇུ་ལེ་ལོ་ཡོད་ལོ། འདི། སྐྲ་གཏུབ་འདི་ན་མི་ཤིན་ཅར་ཇར་རེད་ཅར་ཇར། ཅར་ཇི་ཇི། ད་སྐྲ་རིང་པོ་ཆགས་འགྲོ་བྱེད་ན་ཁོ་ཚོ་ཨ་ཅག་ལ་ར་ངས་ལ་ཤོག་ཅར་ཇི་རོ་བྱེད་ཨ་ལ། ཅར་ཇི། ཅར་ཇར་རེད་ད་ཅར་ཇི། ཅར་ཇི་གི་ར་ནི་ཁྱོད་རང་སྐྲ། མཐོ་ལོ་རིང་ལོ་ག་ག་སུ་དེ་བཞག་དགོས་འདུག་འདི་ན་ན་སྣུམ་བླུགས་ཡས་ད་པུ་ར་ཡོད་ཁོ་ཚོ་ལབ་ད་ལ། ངས་ལབ་ལོ། སྐྲ་གཏུབ་པས། ད་དུང་མོ་ཤེས་ཀྱི་འདུག་ཉི་མ་དྲོ་མ་ཤེས་ཀྱི་འདུག་ཤེས་ཀྱི་འདུག་ཤེས་ཀྱི་འདུག་མོ་ལ་ལབ་ཤེས་ཀྱི་འདུག་ཁྱི་སྤུ་ཕག་ད་འདི་ཁྱི་སྤུ་མ་ཕ་མ་ཤི། ག་བ་ག་བ། འདི་ཁྱོད་རང་མགོ་སྐྲ་གཏུབ་པས་ད་ལོ། མོའི་ག་ཅི་ཁྱི་སྤུ་ཕ་ཡས་འདུག་ཁོ་ཚོ་ལ་འདི་ཆེད་དུ་འདི་ན་བིལ་འདི་རེད། བིལ་འདི་ཚོ་ཡང་ང་སྦྱིན་བདག་འདི་ཚོ་ཡང་ཁོ་རང་ཚོ་ལ་རྩིས་སྤྲད་ག་ཚོད་ག་ཚོད་འགྲོ་སོང་ར། ཡ། ཅ་པལ་ག་འདུག་རྙིང་པ་དང་ཅ་པལ་རྙིང་པ་དང་འདི་ཚོ་གཡུག་ལོ། འདི་ཚོ་འདི་ཆེ་ཡ། བིལ་ཨ་ཉག་ད་ཉི་མ་ཁ་ཤས་དེ་སང་ཉིན་ཁོ་ཚོ་འདི་ལིང་རེད་འདི་བྱེད་ག་ལྕགས་ཤོག་འདི་ཚོ་གར་གར་ལིང་རེད་ཡ། འདི་ཁྱོད་འདི་ག་འདྲས་བྱ་ཡ་ཡ། ག་ལེ་ག་ལེ། འདི་བྱ་ན་འདི་ག་ལ་གོ་རེད་འདི། སང་ཉིན་ཡང་མ་པག་གོ་ར། འདི་དེ་བཞག་ག་དེ་བཞག་བཞག་ན། ཡ། ར། འདི་དེ་བཞག་སང་ཉིན་ཁོ་ཚོ་གིས་པག་གི་མ་རེད་ད། ཨ་ནི། ཁོ་ཚོ་ཚད་རྒྱག་གི་རེད། ཨ་ལེ། སང་ཉིན་པག་གི་མ་རེད་ད། སང་ཉིན་ཁོ་ཚོ་གིས། སང་ཉིན་རྒྱ་གར་འདི་གིས། པུ་ར་ཚད་རྒྱག་གི་རེད། ཚད་རྒྱབ་ཨ་ནི། སང་ཉིན་བ་གནངས་ཉིན་ནས་པུ་ར་ལམ་སང་བཟོས་བཞག་གི་རེད། ལོ། གོང་སྐད་ཆ་ཚང་མ་འགྲིག་ས་ས་དེ་ཚང་མ་བཟོས་བཞག་གི་རེད། འདི་རྗེས་ལ་ཡང་ང་རང་གུང་སེང་ཨའུ་ཊིང་ང་རང་གུང་སེང་གཅིག་ལ་ཡང་ང་སྟོན། ལོ། འདི་རྗེས་ལ་ནེག་སི་ཊི་ཡོང་དུས་ཨ་ནི་ག་རེ་དགོས་འདུག་ད་ནེག་སི་ཊི་ལ། ད་ཚལ་དང་འདི་ཚོ་ཟ་ལ་ད་ལྟ་ད་ཚལ་དང་ཡ་ཡོད་ལོ། ཚལ་དང་འདི་ཚོ་དང་ཡ་འདུག་ཨ། འོ་འདི་ཁྱེད་རང་ད་ལྟ། མཚམས་མཚམས་རྗེས་ལ་དེ་འདི་སྒང་ལ་བཟོས་ཚར་ན་བ་ལ་བསྡད་ས་བཟོས་ཚང་མ་ཉིན་གུང་། དེ་ཉིན་གུང་ག་འདྲ་སིའུ་འདུག་གང་དེ་ལ་དེ་དེ་སི་ར་ད་ཁུ་ཀྱ་ཅིག་དེ་ལེ་པལ་བཟོས། རྗེས་ལ་ཨ་ནི་དེ་སྐྱིད་པོ་བྱེད་དེ་ས་བཟོས། ལོ་ཨ་ནི་དེ་སྦྱིན་བདག་དེ་ཚོ་ལ་སྨོན་ལམ་རྒྱབ། དེ་ག་རེ་ཟ་ལོ། ཁོ་ཚོ་ལ་བར་ཆད་མ་ཡོང་ཤོག་ལབ་སོ་སོ་ར། ད་དེ་ཚོ་ཕར་བསྡུས། ཉ། ད་དེ་འདྲའི་འདྲ་བོ་ཅིག་རེད་བསྡུས་ལོ་དེ་ཚོ་ཡང་། དེ་གྱོན་གྱི་ཡོད་ད། གྱོན་གྱི་ཀོ། ཚོ་དེ་ཅ་པ་རྙིང་པ་དེ་ཚོ་ཕར་གཡུག་དེ་འདྲ་ཤོར་འགྲོ་གི་ད། དེ་དེ་བོ་ནང་དེ་དུ་གྱོན་དེ་དཔེ་མཁྲེགས་པོ་ཡོད། ཉ། བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡ་ཡ་ད་ང་འགྲོ་གི་ཡིན་ད་ལོ། བཀའ་དྲིན་ཆེ། ཡ་ཡ་ཨ་ཅག་དེ་ལ་བཀའ་དྲིན་ཆེ་ལབ་རོགས་ཆེ། ཨ་ཅག་སྙིང་རྗེ་ད་ལྟ་ཕ་ཡི་སྐྱུག་པ་སྐྱུག་ཅིག་དེ་ཤ་བེད་ཁོ་ར་ལང་ཀ་ཨེ་འདྲེར་འདུག་ཨ། རོགས་པ་ཞི་མི་ཀྱང་ད་ལྟ་ཕ་ཡི་བསྡད་དུས་ད་ཨ་མྱེས་ཐོན་འགྲོ་ཡ་ཡ། ལོ། རྗེས་ལ་སླེབས། ག་རེ་ག་རེ་དགོས་འདུག་ཡ་ང་ཚུར་སླེབས་ད་རྗེས་ལ་དལ་དང་འདི་དགོས་དེ། དལ་དུ་ཁ་ཚིག་སྤྲད་སོང་ཨ། དལ་མང་མོ་དེ། གཅིག་དེ་next དེ་ལ་ད་ང་གཟའ་ཕུར་བུ་དེ་ལ་སླེབས་དགོས་ཡ་ང་། འདི་ཁང་པ་འདི་ག་འདྲས་བཟོས་འདུག་ཅིག་ལྟ་འོ་ར་ཡ་སྦྱིན་བདག་འདི་ལ་ལབ་འོ་ར། ད་ད་ལྟ་ཁང་པ་འདི་གི་སྦྱིན་བདག་འདི་ད་ལྟ་རྗེས་ལ་སུ་ཡིན་པ་འདི་ལབ་འོ་ར། ཡ་ཡ་ཨ་འདུག་ཡིན་ད་ལོ། ཡ་བ་ཡི་ལོ། ཨ་ནི་པེ་ཤ་འདི་ཉར་གི་མེད་ལག་པ་ལ། མེད་མེད་པེ་ཤ་ཁོ་མར་པེ་ཤ་འདི་འདུག་ཨ། ད་ཅི་དེ་སྤྲད་སོང་འདུག་ཨ། ཨ་ལེ་ཡ་ཡ། ཆ་ངོ་ཅག་དེ་འདུག་ག་ནས་ཁ་ཤས་50 60་སྤྲད་ཡོང་གི་འདུག་ཡ་ཡ་ང་དེ་ལས་འོན་ཅི་ལེན། ཟ་ཡ་ནི་པུ་ར་ཉོས་སོང་། ཡ་ཡ་ཡ་ཡ། ཡ་ཡ། ཨ་ནི་འགྲོ་གིན་ད་ལོ། ཡ་ཡ་བཀའ་དྲིན་ཆེ། ཡ་བའི། ཡ་ཡ་ད་འདུག་སེ་བྱས་ནས་དེ་རིང་གི་བརྙན་ཐུང་དེ་ནས་ནི་དེ་རིང་ནི་འདུག་སེ་བྱས་ནས་མཚམས་བཞག་ཡིན། ཨ་ནི་དེ་པེ་ཤ་དེ་ཚང་མ་ངའི་ལག་པ་ལ་ད་ལྟ་ག་ཚོད་ཡོད་རྒྱུ་དེ་ད་དེ་ཚང་མ་ངེད་ཀྱི་ཁོ་རང་ཚོ་སྦྱིན་བདག་དོ་བདག་གི་མིང་དང་ཚང་མ་ངས་བོས་ཚར་ཡིན་ར། ཨ་ནི་དེ་ཁོ་རང་རང་ལ་ཨ་ནི་ངེད་ཀྱིས་འདུག་སེ་བྱས་ནས་རྩིས་ལེན་དུས་ག་ལེ། རྩིས་ལེན་རྩིས་སྤྲོད་དེ་འདུག་སེ་བྱས་ནས་ཁོ་རང་ཚོ་individual འདུག་སེ་བྱས་ནས་བྱས་ཡིན་ལབ་ཡིན་ལོ། ཡ་ཡ་ཨ་ནི་ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་བྱས་པ་དེ་ང་ད་དེ་འདྲས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་དགོས་ར་མ་སོང་དཀོན་མཆོག་གསུམ། ང་ནི་ང་རང་གི་སེམས་པ་སྐད་ཆ་ལ་ནི་ད་ཞོར་དེ་ད་ཞར་དང་ཞོར་ལ་དེ་ལ་འདྲེ་ཨ་ཊ་འགྲོ་དང་ཤིང་ཏོག་འགྲོ་དེ་སྤྲད་ཐུབ་ན་ལ་ནི་ལ་ཡིན་ར། དངོས་གནས་ཁོ་རང་ལ་བོད་པ་ལ་རྡོག་རྩ་གཅིག་སྒྲིལ་བྱེད་ན་ད་དངོས་གནས་ར་ཡ་ཡོད་འདུག་ད་དངོས་གནས་ཁོ་ར་འདུག་ད། སཔོར་ཊི་བེད་ནི་མོ་ལ་པེ་ཤ་དགོས་ཡ་མི་འདུག་ར་དྲང་མོ་བཤད། ད་ཁང་པ་ག་ཅིག་ད་ལྟ་འདི་བཟོ་ཡ་འདི་པེ་ཤ་ལ་ཡ་འདི་མོ་ལ་དགོས་ཡ་མི་འདུག་པེ་ཤ་ནི་མོ་རང་ལག་པ་ཉར་གི་ཁོ་ར་མི་འདུག་ར། པེ་ཤ་བདག་པོ་མཐོང་གི་མེད་ལབ་འདུག་ཨ་ནི་སྤྱིར་བཏང་ནི་མོ་རང་འདི་གཞིས་ཆགས་ཀྱི་མི་དེ་མ་ར་ཡ། མོ་ལ་ཨ་དྷར་ཀར་དང་པེན་ཀར་དང་ག་རེ་དགོས་ཀྱི་མི་འདུག་ར། ཨེ་འདྲ་ཡོད་ན་ངས་པེ་ཤ་ལྷག་མ་དེ་མོ་རང་ཨེ་ཁའུན་ཊི་ནང་བླུག་དགོས་བསམ་སོང་། འདི་ལ་ནི་མོ་ལ་ཨ་དྷར་ཀར་དང་ཁེ་དགོས་ཀྱི་མི་འདུག་ད་ང་རང་ལག་པ་ལ་ཉར་བསྡད་ཡོད། ད་ལྟ་ལྷག་མ་དེ་ག་རེ་ག་རེ་བྱེད་ཀྱི་འདུག་ངེད་ཀྱིས་ཡང་གཟའ་ཕུར་བུ་ལ་ཡོང་གི་ཡོད། ངས་ཁྱེད་ཚོ་སྟོན་གི་སྟོན་གི་བྱས་ཡིན། དོ་བདག་གསུམ་ཅིག་ཡོད་ར། ད་ལྟ་སྦྱིན་བདག་ཁོ་རང་ཚོ་ལ་ཨ་ནི་ང་རང་individual ག་རེ་ག་རེ་ཉོས་པ་འདི་ཁོ་རང་ཚོ་མཉམ་དུ་མཉམ་དུ་འདུག་ཕྱིན་སྐད་ཤིག་ཤིག་བྱས་ཡིན་ལས། དེ་རིང་བརྙན་ཐུང་འདི་དེ་ག་ནས་མཚམས་བཞག་ཡིན། ཐུགས་རྗེ་གནང་། ང་རྗེས་ལ་དམིགས་བསལ་གྱི་ཨ་ནི་ཨ་མ་བསྟན་བཟང་མཉམ་དུ་འདུག་ཕྱིན་ནས་ཡོང་བ་འདི་ཐུགས་རྗེ་ཆེ། དངོས་གནས་ལས། སྙིང་རྗེ། ཐུགས་རྗེ་ཆེ། ཨོ་དེ་རེད། ད་ངའི་ཨ་ཅེ་ད་གྲོགས་མོ་རྙིང་པ་རེད་ད། སྙིང་རྗེ་མོ་ར་ད་ད། ལམ་ཁ་ཡག་པོ་མེད་ར་སྙིང་རྗེ། སྐྱུག་པ་སྐྱུག་ཅིག་པུ་ར་རེད་ཤག་ཡ་ཡ་ད་ང་ཚོས་འདུག་ཕྱིན་ནས་ཨ་ནི་ག་ལེ་ག་ལེ་སྦག་སྦག་བཏང་ཕར་ལོག་འགྲོ་ཡིན། ལགས་སོ། ད་ལྟ་ཆུ་ཚོད་ཕལ་ཆེར་ག་ཚོད་ད་ཅིག་ཅིག་ང་ཚོ་ཉིན་གུང་ཁ་ལག་ཡི་ཟ་རྒྱུ་ད་གི་ལ་ཕིང་ཅིག་ཟ་ང་ད་ཟ་བ་ཅེ་ཅིག་ད་གང་ཚ་སྐྱུག་སྙིང་རྗེ། ཡ་ཡ་འདུག་ཕྱིན་མཚམས་བཞག་ཡིན་ལོ། བཱའི་བཱའི། ཚང་མ་ལྕགས་པོ་གནང་། ཚེ་རིང་བླ་མས་སྐྱོབ།